ཨོ་ཡ། ད་ང་ཚོ་འདི་ནས་གཅིག་འགྲོ། འདི་རྗེས་ནས། ཨའོ་ཤ་ཚ་ལེ། ས་འདྲ་ལ་འགྲོ་དགོས་ད་ཟེར་ན་འདི་ནས། ཁོང་རྣམ་པ་ཚོ། འདི་ནས་ཡར་ཅིག་འགྲོ་བ་ང་ཚོས་འདི་ནས་བོད་ལྭ་གོན་འདུག་མཁན་ཅིག་ད་སྤྱི་བཏང་འདི་ནས་ཡར་ཅིག་སོང་སོང་སྟེ། ཡ། བཀྲ་ཤིས་བདེ་ལེགས་ལ། ཡ། ཀྲང་ནི་དེ་ནས་ཡ། རྒན་ཀུན་དགའ་བཀྲ་ཤིས། ཡ་ཁོང་ན་ག་དེ། སྐད་གོ་ད། What he say? ད་ག་བཀྲ་ཤིས་བདེ་ལེགས། དེ་བཀྲ་ཤིས་བདེ་ལེགས། སྐད་གོ་ད། What he say? ཁོང་སྐད་གོ་རྒྱུ་རེད། གོ་རྒྱུ་རེད། གོ་རྒྱུ་རེད། He say you're ཁྱེད་ཉི་མ་ཁ་ཤས་རིང་ལ་ག་ནས་སོང་ཡིན། I'm young. གང་སོང་། Go where? ཁྱོད་གང་བ་སོང་རེད། How do you say? ཤ་བ་ལི་གི་སོང་། ཤ་བ་ལི་གི་སོང་། ཤ་བ་ཅི་ལེ། ད་བདེ་པོ་ཡོད་ཀྱི་མ་རེད་དེ་དང་། དེ་རེད་ད། ཨ་མ་ཁོང་ག་ད། རྒྱལ་སྤྱི་ཚང་ལི། རྒྱལ་སྤྱི་ཚང་ལི། རྒྱལ་སྤྱི་ཚང་ལི་ཟེར་ཡ་ཡ་ཡ། ཁོང་ད་ཡང་བཞག་དགོས་གང་། འཇུ། ཅི་རེད་དེ། 连麦吗？申请连麦。 ཨོ་ལེ། ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་དེ་གི་ལྗིད་ཁོག་རེ་རེ་སླེབས་དང་། ཨོ་ལེ། སྐད་ད་གོ་གི་འདུག་བ། མི་རེ་ལྗིད་ཁོག་རེ་སླེབས་ཚར་དེ་ནི་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ཕེབས་ཤོག་གཅིག་ལབ་དང་ཀུན་དགའ་བཀྲ་ཤིས། ཨོ་རེད་ཡ། རེད། སྐད་གོ་འདུག་སྐད་གོ་འདུག་ཡ། Understand me? སྐད་གོ་འདུག་ཨོ། ཁ་ཅིག་ཁ་ཅིག་གོ་གི་ད། ཁ་ཅིག་ཁ་ཅིག་ཁ་ཅིག་སྐད་གོ་ཡོད། ཐད་གཏོང་ནང་ལ་ལྟ་མཁན་ག་ཚོད་ཡོད་ཀྱི་རེད། You guess how much people have inside? 2000, I say? 2000། 2000 ཡ་རེད། 2000། 2000། 2000 མ་རེད། 2000 ཟེར་ན་ཅི་མ་རེད་ད་ལ། How much? 1200. ཨོ་ད་རེད་ཡ། ད་ཧ་རི་ཅི་ཕན་ད་རྣམ་པ། ད་གེ་ད་གེ། ཤི་རི་ཅི་ཅ་ཉན་སོང་ད་ཁོང་གི། ཨོ་ཡ་རེད། ཡ་ཡ་ཡ། ཡ་ཁྱེད་རྣམ་པ་ཚོས་ཡིན་གཅིག་མིན་གཅིག་ལྗིད་ཁོག་ཅིག་སླེབས་ཡོད་ཨ། དང་པོ་ལྗིད་ཁོག་རེ་སླེབས་ཚར་དེ་ནི་ང་ཚོ་ཐད་གཏོང་དེ་ཡང་འགྲོ་ཚ་པོ་རེད་བ། རེད་རེད། What do you say? Yes, you join with live stream and share more. ཨོ་རེད་རེད་རེད་ཡ། ད་གི་ད་ཉིམ་ཡ་གང་ག་ཆ་ཤི། ཨོ་ད་ཅི་ཟེར་རེད་མང་མང་མགྱོགས་པོ་ཉིམ་ཡ་ཤི་ན་རེད་ཡ། ད་མི་ཤི་ད་ང་གང་ག་ཆ་ཤི་རེད། ལགས་སོ། ད་གི་ནི་པ་ཡར་པ་ཤི་གི་རེད། ཨོ་ད་ང་འུ་ཐུ་མག་པ་རེད། ད་ནི་དགའ་མོ་ཆོམ་ཆི་གི་རེད། ཆུང་ཆུ། རེད་རེད་རེད། དེ་ནས་ཐད་གཏོང་ནང་ལ་གསན་གཟིགས་གནང་མཁན་མང་པོ་འདུག་བ། ཁོང་རྣམ་པ་ཚོ་ལ་འདི་འཚམས་འདྲི་ཅིག་ཞུ་རོགས་གྱིས་དང་། You ask like a interesting one, like ask audience how it's going. ཡ་ད་གི what I ask you mean? སྐྱིད་པོ་འདུག་མོ་ཡིན་གྲོགས་པོ་ཚང་མ། གྲོགས་པོ་ཚང་མ་སྐྱིད་པོ་འདུག་མོ་ཡིན། གྲོགས་པོ་ཚང་མ་སྐྱིད་པོ་འདུག་མོ་ཡིན། ཨོ་ཡ་ཁྱེད་རྣམ་པ་ཚོས་ཅིག་གསུང་རོགས་གྱིས། འདི་ན་ཡི་གེ་ཅིག་རྒྱབ་ཤོག་སྐྱིད་པོ་བདེ་མོ་ཡིན་ཟེར། ཁྱེད་རྣམ་པ་ཚོས་སྐྱིད་པོ་བདེ་མོ་ཡིན་ན་སྐྱིད་པོ་བདེ་མོ་ཡིན་ཟེར་ནས་འདི་ན་ཡི་གེ་ཅིག་རྒྱབ་དང་། ཡ་ཕན་ད་རྣམ་པ་སྐྱིད་པོ་བདེ་མོ་ཡིན་ད་ཅིབ་སུམ་རྡོར་རྒྱབ་ཞོག་ཡ། ཚང་མ་ཤི་རི་ཆི་ཡ་བཀའ་དྲིན་ཆེ་བཀའ་དྲིན། ཚང་མ་ཤི་རི་ཆི་ཚང་མ་མེད། ཡ་ཁྱེད་རྣམ་པ་ཚོས་ལྗིད་ཁོག་རེ་སླེབས་ཕྱི་ལོགས་ལ་ཡིན་མཁན་ཚང་མ་ཡ་ནང་ཕེབས་ད་2000་ཏག་ཏག་ཡོང་འགྲོ་གི་འདུག་བདེ་མོ་ཡིན་ཟེར། བདེ་མོ་ཡིན་གསུངས་ད། ཨོ་ཡ། དེ་ཅི་རེད། ད་སྐད་ད་སྐད་ད་ཡ། ཨོ། ད་ཅི་ཟེར་རེད། སང་ཤོག་སང་ཤོག་སང་ཤོག་རེད་ཡ། ལགས་སོ། སང་ཤོག་རེད་ཡ། ད་མ་ཀ་ཅི་ཀ་ཅི་ཤི་དང་མང་མང་མི་ཤེས། ལགས་སོ་ལགས་སོ། ཚང་མ་གི་ཅི་ཙམ་དོན་གྲུབ་ཟེར་ད། ཨོ་རེད་ཡ། བདེ་མོ་སྐྱིད་པོ་ཡིན་ཟེར། ཨོ་རེད་ད་སྐད་ད་སྐད་ད། ཁྱེད་བཟའ་ཟླ་དེ་བོད་པ་རེད་འདུག་ད་ཨ་ནི་ཁྱེད་བོད་ཡིག་ཡག་པོ་སྦྱང་རོགས་གྱིས་ཟེར་ཐད་གཏོང་ནང་། You say if you are Tibetan, you Tibetan speak. Say this word. ཅི་ཟེར། Before that. ཅི་ཟེར་རེད། What is it? ཅི་ཟེར་འདུག་དེ་རེད་ཡ། ད་གི་ང་དེ་རིང་ཅི་ཟེར་རེད་ཡ། I can't speak Tibetan, so I will speak English. དབྱིན་ཇི་ཤེས་ཡ་ད། དབྱིན་ཇི། བོད་སྐད་དུ་མང་མང་མི་ཤེས་ད། དབྱིན་ཇི་ཤེས་ནི་རེད་ཡ། ལགས་སོ། དབྱིན་ཇི་ཨོ་ཀེ། ཨོ་རེད་རེད། དབྱིན་ཇི་ན་ད། Is it okay to That one, that before, same to same words you said you feel it. In English, right? No, can Tibetan, you know that, yeah. That before you answer, no forget. ཨོ་ད་ཅི་ཟེར་རེད། བོད་ལ་ད་རེད། བོད་སྐད། བོད་སྐད་ཡ། བོད་སྐད་ཡ། ཅི་ཟེར། What do you say? You're Tibetan, you speak Tibetan. ཨོ་རེད་རེད་ཡ། ད་ང་ཆོས་ཟེར་ཡ་ད་ཅི་ཟེར་རེད། དཔེ་བཞག་ན་ཁྱོད་བོད་སྐད་རེད་ཡ། ད་བོད་སྐད་ཤོད་ཡ། བོད་པ་ཡེ་རེད་ཡ། ད་བོད་སྐད་ཤོད་ན་ད་ཅི་ཟེར་རེད། ཤིག་ནར་གོ། ད་ཅི་ཟེར་ང་ཧ་ལི་བ་ཟར་ག་དེ་ཅང་པོ་ཡ་བོད་སྐད་ཤོད་ན། ད་ང་ཁེར་ཡོད་མང་མང་ད་མི་ཤེས་ད་ནི་ཁེར་ཡོད་ཡོད། ཡ་ཡ་ཡ། ཨ་ནི་ཁྱེད་རྣམ་པ་ཚང་མ་གི་དང་པོ་ཉེས་རྡུང་ལ་ཡ་བཞག་ཚར་དུས་ཁོང་གི་གླུ་ཅིག་ལེན་ཆོག་གི་རེད་བ། What is it? ཨོ་གླུ་ཟིག་ལེན། ཨོ་ཡ་ང་ཅི་ཟེར་བོད་སྐད་གླུ་ལེན་ཧ་ལི་བ་ཟར་ག་ལགས་སོ། ད་རེ་ཅི་རེ་ཤི་གི་ཡ་ཁ་རེ་ཡ། ལགས་སོ་ལགས། ད་ང་ཀི་ཅི་ཀི་ཅི་ཤི་ན་རེ་ཡ། ང་ཆོས་གླུ་ཟིག་ལེན་ཡ། ལགས་སོ། ཡ་སྤུན་ཟླ་རྣམ་པ་ཧ། ཡ་སྤུན་ཟླ་རྣམ་པ་གི་དང་པོ་ཇུས་འགོད་ཅིག་གནང་ཤོག་རེད་བ། སྤུན་ཟླ་རྣམ་པ་གི་ཚང་མ་དེ་ཡ་ནང་ལོགས་ལ་ཅིག་ཕེབས་ཤོག་ད་སེམས་བསམ་པ་རེད་བ། ཧོ་ལེ། ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་དང་། ཨ་ནི་ང་ཚོ་རྒན་ཀུན་དགའ་བཀྲ་ཤིས་ཁོང་གི་གླུ་ཅིག་གླུ་ག་འདྲ་ལེན་གི་རེད་ལ། ཡ་སྤུན་ཟླ་རྣམ་པ། རྒྱ་གླུ་ཡིན་ད་བོད་གླུ་ཡིན་ད་དབྱིན་གླུ་ཡིན། What is it? བོད་གླུ་རེད་བ། བོད་གླུ་རེད་ཡ། རྒྱ་ཤེས་དེ་ཁྱེད་གཉིས་ཕར་ཚུར་ཁ་བརྡ་ལབ་ཀྱི་ཡིན་དེ་ན་ཤོག་ད་ཡ། ཁྱེད། ཨོ་ཁ་དན་ཞིག་ཁ་དན། ཤ་ཚ་མོ་ད་སི་ཁོང་གི། ད་ཀ་མ་ཟ། ཤ་ཚ་མོ་ད། ཁ་དན་ཞིག་ཨོ་ཡ། ཁྱེད་ཤ་ལ་གླུ་ལེན་རྗེས་ཁོང་ཞི་མི་རེད་བ་ཁྱེད། ཞི་མི་ཞི་མི་རེད་ཟེར། ཨོ་ཁ་དན་ཞིག་ཁ་དན་ཞིག་ལགས་སོ་ལགས། དེ་ཁྱེད་གླུ་ལེན་ཤེས། སྐད་ཆ་བཤད་ཡ་མ་གྲོང་འགྲུལ། བདག་ཉིད་དེ་ནང་ཡིན་ན་ཉི་མ་ནས་དེ་ནོ་ལྟ་ལེ། ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ་ཡ། བཀའ་དྲིན་ཆེ་ཡ་ཟེར། ཡ་ཉེས་རྡུང་ལ་ཡ་དེ་བཞག་ད་ཨ་ནི་ཁོང་གི་གླུ་དེ་ལེན་ཡོང་གི་འདུག་ར། ང་ཆོ་གླུ་ཟེར་ན་ཡ་ཕོན་ནས་རམ་པ། དེ་ང་ཚོ་གླུ་ལེན་ཡོང་དུས་ཚང་མ་གི་གོ་དགོས་གི་རེད་བ། ཕར་ཁྱབ་དགོས་གི་རེད་མ་གཏོགས་ཡང་ཡོང་གི་མ་རེད་ལེ། ཁྱེད་རྣམ་པ་ཚོ་འདི་ན་ཡིན་མཁན་འདི་མ་དེ། ཡ། ཨོ་ལེ་ད་ད་ད་རེད་ཤག་ཨ་ནི་ཇུས་འགོད་ལས་མི་ཡ། ཉེས་རྡུང་ད་ད་ཡོང་རུ་ད་ད། ཨོ་ལེ། ཨ་ནི་ཁོང་གི་གླུ་ལེན་རོ། ཨོ་ཡ། ག་ནའོ། ཅང་ལ་ནི་དམ་པོ་སྐོམ་ཆུ་སི་མ་ལམ་ཆོད་ཅ་སོ་དར་ཁར་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཅང་ལ་ནི་ནི་པ། དྲིན་ཆེན་ཕ་མ་ལམ་ཆོད་བཀྲ་སོ་དར་ཁར་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཅང་ལ་ནི་བསམ་པ་ཇོ་བོ་ཚུ་མ་ལམ་ཆོད་བཀྲ་སོ་དར་ཁར་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཨ་ལ་པ་ཚ་ཧེ། ཨོ་སྐད་དཔེ་སྙན་པོ་ད་ལས་ཁྱེད་རྣམ་པ་ཚང་མ་གི་སྐད་སྙན་པོ་འདུག་ཟེར་མཁན་ཚང་མ་གི་གྲོགས་གྲོགས་ཟེར་ནས་ཅིག་རྒྱབ་ད་ཐད་གཏོང་ནང་ལོགས་ལ་ཨོ་ལེ། གྲོགས་གྲོགས་ཟེར་ཅིག་རྒྱབ་ཚར་དེ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་རེ་གནང་རོགས་གྱིས་བཀའ་དྲིན་ཆེ། ཨོ་ལེ་ཀུན་དགའ་བཀྲ་ཤིས་ཞབས་ཏོ་བ་ལ་བཞག་ཡོད། ཨ་ནི་ཁྱེད་རྣམ་པ་ཚོ་དོ་ཁུར་སླེབས་མཁན་ཚང་མ་གི་ཁོང་ལ་དོ་ཁུར་ཅིག་སླེབས་ད། མི་གཅིག་མི་སྣ་དམིགས་བསལ་བ་དེ་འདྲ་རེད་འདུག་བ། ཨ་ནི་ཡང་བསྐྱར་ཟེར་གི་འདུག་ལ། ཨོ་ཡ། ས་ག་ཟླ་སྐྱབས་འགྲོ། What's that? ས་ག་ཟླ་བ་རེད། ས་ག་ཟླ་བ་རེད་ཡ། Oh, what after that? སྐྱབས་འགྲོ་དེ་ལ། བླ་མ་ལ་སྐྱབས་སུ་མཆི། Cancel. Cancel, right? Yeah, another vision. ཡ་ཁྱེད་རྣམ་པ་ཚོས་ཇུས་འགོད་ཅིག་སླེབས་ད་ཐད་གཏོང་དེ། Again? ཅི་ཟེར་རེད་ཡ། ཡ་ཡང་ན་ང་ཚོ་འདི་ནས་ཕར་ཅིག་འགྲོ་དགོས་མ་ནི། Forget. Forget. འདི་ན། ད་ཀ་ཀ་ཀ་ན་མ། ག་རེ་ཡིན་ན་ཡིན། ཡ་འདི་ནས་ཕར་ཅིག་འགྲོ་རེད་འདི་ནས་ཕར། འདི་ན་ཡང་འདི་ནས་སྟབས་བདེ་པོ་འགྲིག་བསམ་ད། ཁོམ་པ་ཡོད་རེད་ལེ། ཁོམ་པ་ཡོད་རེད། ཨོ་ལེ། ཨོ་ལགས་སོ། ད་ཏག་ཏག་རེད་ཤག་ཨ་ནི་ང་ཚོ་འདི་ནས་ཕར་ཅིག་འགྲོ་ཨ། ཡ་ཡ་ཡ། ཨོ་ལེ། ད་ང་ཚོ་འདི་ནས་ཕར་ག་ལེ་ག་ལེ་ཅིག་འགྲོ་རེད། ཁྱེད་རྣམ་པ་ཚང་མ་གི་ཐད་གཏོང་དེ་ཇུས་འགོད་རེ་རེ་སླེབས་རོགས་གྱིས་བཀའ་དྲིན་ཆེ། བཀྲ་ཤིས་བོར་སོང་མ་རེད་ནི། འོ་འདི་ནས་སླེབས་དང་། འདི་ནས་ཕར་ཅིག་འགྲོ་རེད། ཁྱེད་རྣམ་པ་ཚང་མ་ཐད་གཏོང་དེ་བརྒྱུད་སྐོར་རེ་སླེབས་རོགས་གྱིས་དང་པོ། ཨོ་ཡ། ཨ་ནི་ང་ཚོ་འདི་ན་ཕར་མ་སོང་ནས་དེ་ཡང་ད་ལྟ་དེ་ནི་ཟིང་ཆ་ཆེན་པོ་རེད་ཚར་དེ་ཀུན་དགའ་བཀྲ་ཤིས་ཁ་བརྡ་ཡག་པོ་ཡོང་མི་གདའ་ལེ། ཡ་ཨ་ན་ཚ་ལྷུག་ལྷུག་འདྲ་བྱེད་ས་ཡག་པོ་འདུག་བ། ཀུན་དགའ་བཀྲ་ཤིས་འདི་ན་ཚ་དིང་དིང་། ཨོ་དེ་རེད་ཡ། དེ་ན་གཅིག་གི་གཅིག་གི་རེད་ཡ། གཅིག་གི་ཨོ་རེད་དེ་ན་རེད། སྐྱིད་པོ་ཡོད་རེད། རེད་ཡ། དེ་སྐྱིད་པོ་རེད་ཡ། ས་སྐྱིད་པོ་འདུག་བ། དེ་རེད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 ། དེ་ན་གཅིག་གི་རེད་ཡ། དེ་ན་གཅིག་གི་རེད། ཁྱེད་འདི་ད་འདི་ནི་རྟ་ཞོན་ནས་འགྲོ་སྐྱིད་པོ་ཡོད་རེད། རྟ་ཆེ་ཤེ། ཧ་མ་གོ་བ་ཡ། རྟ་ཟེར་ན་ཨེ་ཤེས། ཧ་མ་གོ་བ་དེ་ད་ནི་དགའ་མོ། ད་ང་གི་ད་ཁྱེད་གི་ད་ཚ་ལེ། ཡ། ད་ང་ཆུ་ཚོད་ལེན་པ། ད་བོར་སོང་ཚ་ལེ། མི་མང་པོ་རེད་ཚ་ར། ཨོ་རེད། མི་རྒན་བདག་གི་དེ་ནི་ཁོང་ཚོ་ཆ་འགྲོ་སོང་ད་ཚ་འགྲོ་ཤེས་མ་རེད། ཨོ་རེད་ཡ། དེ་ནི་ཁྱེད་བཟོ། ཁ་པར་རྒྱག་ཨེ་ཤེས་ཁ་པར། ཁ་པར། ཁ་པར་མི་ཨང་ཤི་ད་ཅི་ཟེར་ཡ། ཁ་པར་ཆེ་ཡོད་ཆེ། ཧ་མ་གོ་བ་ད་རེད་ཅི་ཟེར་ཡ། ཧ་མི་གོ་ཨེ། ད་རེད་ཡ། ཁ་པར་མེད་ལེ། ད་ནི་ད་རེད་ད་དགའ་མོ་ད་རེད་ཡ་ད། དེ་རེད། ད་ཅི་ཟེར་ཡ། What he say? ཨོ་ལེ། ཁམས་པ་ language also not smart. Yeah. ད་རེད་ཡ། ད་ང་ཅི་ཟེར་ཅི་ཟེར་རེད། ཨ་མདོ་སྐད། ཨ་མདོ་སྐད་སྐད་ཅིག་སྐད་ཅིག་ཤེས་ན་རེད་ཡ། ལགས་སོ། ཁམས་ཁོ་ད་ཧ་མི་གོ། ཧ་མ་གོ་བ་ད་རེད་ཡ། ཁམས་པ་སྐད་ད་ཧ་མི་གོ་ཡ། རེད་རེད་རེད། ད་ང་ཚོ་ག་ལེ་ག་ལེ་དེ་ཤེས་ཀྱི། ཨོ་རེད། ག་ལེ་ག་ལེ་ད། ག་ལེ་ག་ལེ་ད་སྐད་ཅིག་སྐད་ཅིག་གོ། རེད་རེད་རེད། ག་ལེ་ག་ལེ་གོ་རེད་བ། ཡ་ཁོང་འདི་ཁོང་ལ་དམིགས་བསལ་གྱི་སྒྱུ་རྩལ་འདྲ་རྣམ་པ་ག་རེ་ཡོད་རེད། Specialties you understand what? For Tibetan? ཨོ་ད་ཅི་ཟེར་རེད། ང་ specialist Tibetan dress? Like not like you understand what is like some show things how it. ད་ལན་ལན་ད་སྐད་ཅིག་སྐད་ཅིག་ཤེས་ན་རེད་ད། གཞན་པ་མི་ཤེས། གཞན་པ་མི་ཤེས་ད་རེད། གཞན་པ་མི་ཤེས། ཞབས་བྲོ་རྒྱག་ཨེ་ཤེས། Dancing? ང་མི་ཤེས་ཡ་ད་རེད། ང་ཧ་རི་བ་ཟེར་ག་ད་མི་ཤེས་ཡ། དེ་ནས་དེ་ཁྱེད་ཀྱིས་ད་ནམ་རྒྱུན་ལས་ཀ་ག་འདྲ་ལས་ཤེས། Normally you do what work? Normally is རྒྱལ་སྤྱིའི་ཚོང་ལས། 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 རྒྱལ་སྤྱིའི་ཚོང་ལས་ལས་འགྲོ་སྲིད་ཁོང་གི། ཡ་ཁོང་རོགས་པ་ཨ་ད་དེ་འདི་ན་ཡ་གཅིག་ཕེབས་དགོས་རེད། ཁོང་གཉིས་ཆ་ལ་ཁ་བརྡ་བཟོ་དྲི་བ་འདྲ་ཨེ་ཡོད། ཁྱེད་རྣམ་པ་ཚོ་ཁོང་རྣམ་པ་ཚ་པོ་ད་ལེ་ཨེ་ཡོད། ཡ་ཁྱེད་རྣམ་པ་ཚོ་ཨེ་ཡོད། ཡ་འདི་ན་ཡ་ཕུ་གི་ཁོ་རྒྱག་འདི་ལ་ཨེ་ག་རེ་ཟེར། ཨ་དོ། རྒྱབ་ལོགས་ལ་མི་ད་ལེ། མིན་ནི་ཁོང་གི་གླུ་རྐྱང་རྐྱང་ལེན་རེད། ད་དངོས་གནས་དྲང་གནས་ཁོང་སྐད་དཔེ་ཡག་པོ་ཡོད་རེད། སྐད་ཡོད་རེད་བ། སྐད་ཡོད་ཚ་དེ་ནི་གླུ་ཡག་པོ་དེ་ལེན་ཡོང་དེ། མ་ལ་བཀྲ་ཤིས་རྫོང་རེད། ག་རེ་ཟེར། བཀྲ་ཤིས་རྫོང་རེད། སི་མིན་ལེ། མྱིང་ལ་བཀྲ་ཤིས་རྫོང་ནི་རེད། མྱིང་ལ་བཀྲ་ཤིས་ཟེར་ནི་རེད། མྱིང་ལ་བཀྲ་ཤིས་ཟེར་ནི་རེད། ཁྱེད་ཁོང་ཡག་པོ་འདུག་ཨ། ཡང་ཁོ་ཁ་བརྡ་ཅིག་ཟེར། ཁ་བརྡ། ད་བཤད་རྒྱུ་མང་མེད་གི། ཨོ་བཤད་རྒྱུ་མང་མེད་གི། མྱིང་ལ་ཀུན་དགའ་བཀྲ་ཤིས་ཟེར་བ། རེད་རེད། ངའི་མྱིང་ལ་ཀུན་དགའ་བཀྲ་ཤིས། ཨོ་ལེ་ཀུན་དགའ། ཀུན་དགའ་བཀྲ་ཤིས། དྲ་ཐོག་ནས་རིག་མྱོང་། དྲ་ཐོག་རིག་མྱོང་། དྲ་ཐོག་རིག་མྱོང་། ཁོང་དྲ་གྲོགས་རེད་བ། བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སོ་ལགས་སོ། ཨོ་ཡ། བཀའ་དྲིན་ཆེ། ཡ་དཔེ་ཡག་པོ་འདུག་ཟེར། ཁྱེད་དེ་ག་རེ་ཟེར་དགོས་རེད། ཞི་མི་རེད་འདུག་བ་ཁོང་། ཁྱེད་ཞི་མི་རེད། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ་ཡ། ང་ཅི་ཟེར་རེད། ང་ཚོ་མང་བོ་ད་ཧ་ལས་པ་ཟེར་ག་འོ་མ་ཅང་གི་ད་ཅི་ཟེར་ཡ། ང་ཁ་བརྡ་མ་མ་དེ་འཇམ་པོ་རེད་ཡ། ཅི་ཟེར་རེད། ཚོ་མང་བོ་སེམས་ཧ་ལས་པ་ཟེར་ག་རེད་ཡ། ལགས་སོ། ད་ང་ཚོ་མང་བོ་ད་ཧ་ལས་པ་ཟེར་ག་ད་ཅི་ཟེར་རེད། བོད་ལ་ཡ་དེ་ཡ་ག་རེད་ཡ། ད་ཅི་ཟེར་རེད། ཁ་བརྡ་ཡིན་ན། Tibet speak བོད་སྐད། བོད་སྐད་ཡ་ག་ཧ་ལས་པ་ཟེར་ག་རེད་ཡ། ད་བོད་སྐད་ན། ད་ང་མི་ཤེས་ད་རེད་ཡ། ད་ཤེས་ན་རེད་ཡ། ད་ང་ཧ་ལས་པ་ཟེར་ཅིག་ག་ ཁོང་ཁ་སྤུ་དེ་ཚོ་རྫིག་པོ་འདུག་བ། རྫིག་པོ་རྫིག་པོ་འདུག་ཡ། རྫིག་པོ་ཡོད་རེད། དེ་ཅི་པ་ཞིག་གི་མི་ཚང་མ་དེ་འདྲ་རེད་བ། He says that your friend all of you like you have a beard. ཡོད་ཡོད་ཡོད་ནི་རེད། ཡོད་ནི་རེད། ཡོད་ནི་རེད། ཚང་མ་ཅི་ཟེར་རེད། ཕྱི་རྒྱལ་རེད་ཡ། ཚང་མ་ཕྱི་རྒྱལ་ཅི་ཟེར་རེད། I forgot the name. ཁ་སྤུ་ཡོད། ཁ་སྤུ་ཡོད་ནི་རེད་ཡ། ཁ་སྤུ་ཡོད་ནི་རེད། ཡ་རེད་ཡ། ལགས་སོ་ལགས་སོ། ཕྱི་རྒྱལ་ཁ་སྤུ་ཡོད་ནི་རེད། ཨོ་ལགས་སོ་ལགས་སོ། ཨ་ནི་ཁོང་གི་གཤམ་ནས་དང་པོ་གླུ་དབྱངས་ཅིག་ལེན་རེད་བ། ཐད་གཏོང་ནང་ལམ་སང་ཡང་2000་ཅིག་སོང་དང་2000་ནས་ཡར་མར་འགྲོ་བསྡད་ཀྱི་འདུག་བ། བརྒྱུད་སྐུར་ལས་མི་ཉན་འདུག་ན་བརྒྱུད་སྐུར་ཅིག་དང་། ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་ཡར་ནང་ལོགས་ལ་ཅིག་ཕེབས་དང་། ཅེ་དེ་ཡོད་པོ་དམར་པོ་དེ་ཅིག་སླེབས་ནས། ཨོ་ལེ། ཁོང་དེ་ཚོ་གཏོང་སྟབས་བདེ་པོ་ཡོད། ཁོང་ཅིག་གཏོང་ཟེར་འདུག་ Exams you want to show me, I can show you. ཨོ་ལེ། ད་ཏག་ཏག་རེད་འདུག་ཨ་ནི་ཁོང་གིས་གླུ་ཅིག་ལེན་ཡོང་གི་འདུག་ཨ། ལམ་སང་རེད་ཤག་ཡ། 1800། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཡང་སྟོང་ཚོ་གཅིག་ཁ་ལག་ཅིག་འདུག་བ། ཚང་མ་དེ་ཉི་མ་ཡང་ཁྲི་20་སླེབས་ཚར་ཤག་ཁྲི་25་སླེབས་ཐུབ་ས་རེད། ཁྱེད་རྣམ་པ་ཚོར་དྲི་བ་ཨ་ཡོད་ཁོང་ལ། དྲི་བ་མེད་ལེ། ཁོང་རྣམ་པ་ཚ་པོ་འདུག་བ། སྤྱིར་བཏང་ཕར་ལྟ་ཡོང་དུས་ཅིག་ཚུར་བ་རྫིག་ཉམས་ཡོད་མཁན་དེ་འདྲ་རེད་འདུག་བ། ཁ་ཤས་ཅིག་ལ། ཨོ་ལེ། ཐད་གཏོང་ན་ལམ་སང་2000་རེད་ཤག་ཨ་ནི་ཁོང་གིས་གླུ་དབྱངས་ཅིག་ལེན་གི་རེད་བ། ཨོ་ཡ། ཨོ་ལེ། ཆོག་ཟེར། ཁྱེད་རྣམ་པ་ཚང་མ་ཡོད་ངེས་ཡོད་ངེས་ཐལ་མོ་ཅིག་སླེབས་དང་། ཨོ་ལེ། ཨ་ནི་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གིས་གྲོགས་གྲོགས་གྲོགས་ཟེར་ཅིག་རྒྱབ་དང་ཏག་ཏག་འགྲིག་འདུག་རེད་བ། ཨོ་ལེ། ཡ། ཨ་ནི་ཁོང་གིས་གླུ་དབྱངས་ཅིག་འབུལ་གི་འདུག་ཚང་མ་ཐུགས་སྤྲོ་ཡོང་དགོས་པའི་སྨོན་ལམ་ཡོད་རེད་བ། ཨོ་ཡ། རེད་རེད་རེད་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ནོ་སར་སིང་། ཡ། ཡ། ད་ང་ཆུ་ལ་ཟིན་ལ་ཡ། ད་ཀ་གི་ཁེ་ན་ད་ཤི་ན་རེད། ཤ་དེ་གྲོང་ཚོ། ཤ་དེ་གྲོང་ཚོ། ཤོ་ཏོ་ཡ་ལ་རེད། ཨོ་ཡ། ད་ཡ་ང་ཆུ་ལ་ཟིན་ལ་ཡ། ད་ཀ་ཅི་ཀ་ཅི་ཤི་ཧ། ཨོ་ཡ། Louder. ཨོ་ཡ། Face show. ཡ་ཧ་ལོ། ཡ་ཧ་ལོ། བྱ་དེ་ཆུང་ཆུང་ཁར་མོ་ཤོ་ཟར་ཡ་ལ་ཡོད་རུ་ཏང་། དེ་རང་ཡ་ལ་མ་འཇོ་ལ་ད་ཁོ་ནི་ལེབ་ཡོང་། ད་རང་ཡ་ལ་མ་འཇོ་ལ་ད་ཁོ་ནི་ལེབ་ཡོང་། བཀྲ་ཤིས་བདེ་ལེགས། ད་རིང་ལ་མི་འགྲོ་འདྲ་ཅེས་གསུངས་འདུག་ཁོང་གིས། ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་སྙན་པོ་འདུག་ན་ཐལ་མོ་རེ་རེ་སླེབས་དང་། ཨོ་ལེ། ཨ་ནི་ཡང་བསྐྱར་ཟེར་ནས་ཡང་མང་པོ་གི་རེ་བ་རྒྱག་བསྡད་འདུག་ཁ་པར་ཏོག་ཙམ་གཡུག་འགྲོ་འདུག་ཡང་བསྐྱར་གླུ་ག་རེ་ལེན་ཡིན། What is it? Can you sing a song, another song? ཨོ་ལེ། Which song? Another one? ཙ་མོ་རེད། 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 ད། ཀ་ཁ་ག་ང་ན་མ། What? I don't know. ཡ། ཀ་ཁ་ག་ང་ན་མ། ཀ་ཁ་ག་ང་། ཀ་ཁ་ག་ང་ན་མ། ཨོ་ཡ། ཁོང་གིས་ཀ་ཁ་ག་ང་ཞེས་པ་གླུ་དབྱངས་ཅིག་ཡང་བསྐྱར་འབུལ་གི་འདུག་ཚང་མ་གིས་ཐལ་མོ་སླེབས་ཤོག་ཨོ་ལེ། བཀའ་དྲིན་ཆེ། ཚང་མ་ལོ། བཀའ་དྲིན་ཆེ་ཡ། ཚེ་རིང་ལོ་བརྒྱ་ཡ། ཚང་མ་བཀའ་དྲིན་ཆེ་ཡ། ཤ་ཚ་པོ་ད། ཨོ་ཡ། ཀ་ཁ་ག་ན་ཅ་ཆ་ཇ་ཉ། ཏ་ཏ་ཏ་ན་པ་པ་བ་མ་ཡེ། ཚ་ཚ་ཛ་བ་ཞ་ཟ་ཡ། ར་ལ་ཤ་ས་ཧ་ཨ། ར་ལ་ཤ་ས་ཧ་ཨ། ཨ་ཁུ་ཨ་ཇུམ་ཁེ་ཨ་ཇུམ་ཁེ་ཨ་ན་རོ། ཨ་ཁུ་ཨ་ཇུམ་ཁེ་ཨ་ཇུམ་ཁེ་ཨ་ན་རོ། 没事，正常可以唱。 ཡ། ཚང་མ་དེ་དེ་སང་སང་སང་ཅེས་ཟེར་ད་སང་སང་། ཨོ་ལེ། འདི་ནི་མང་པོ་རུ་རོགས་བྱས་ཚར་དེ་ཡང་དེ་ཡོང་གི་མི་ད་ལེ། ལམ་ཁ་རུ་བ། ཨོ་ལེ། བརྒྱ་ཡ་བརྒྱ་ཐམ་པ་ཟེར་ཡོང་རེད། Why can't you stop? ཁྱོད་སྐད་ཆ་ལབ་རྒྱུ། ཁོང་ཚོ་སྐད་ཆ་ལབ། ཨོ་ལེ། ད་འདུག་ཡ། དེ་ནི་ཕ་ཁོང་དྲན་རེད་ད། དེ་མ་སོང་། ཡ། ཨ་ནི་ཁྱེད་རྣམ་པ་ཚོས་ལྗིད་ཁོག་རེ་རེ་སླེབས་དང་། ཐད་གཏོང་དུ་ལྗིད་ཁོག་རེ་རེ། ད་ཁོང་གིས་ཡང་ལམ་སང་དེ་གླུ་གཞན་པ་ཅིག་དེ་བྱེད་རེད་བ། Another song. དེ་ཅི་ཟེར་རེད། ང་ not song because I can see. ཁྱེད་རྣམ་པ་ཚོར་དྲི་བ་དམིགས་བསལ་ཡོད་ན་ཡང་ཐད་གཏོང་ནང་ལོགས་ལ་ཡི་གེ་ལབ་ཤོག་དང་ཏག་ཏག་རེད་བ། ཨོ་ལེ། དྲི་བ་ཡོད་མཁན་ཚང་མ་འདི་ན་ཡི་གེ་རྒྱབ་ཤོག་དང་ཏག་ཏག་འགྲིག་དེ་ཡོད་རེད། ཁྱེད་ཀྱིས་དྲི་བ་ཆེ་ག་ཡི་གེ་བྱེད་རྒྱུ་རེད། རེད། ཡི་གེ་རྒྱག་ཆོག་རེད། དྲི་བ་ག་འདྲ་ཡོད་ན་ཆོག་རེད། ཁོང་ངས་ཕར་བཤད་ཡོང་དུས་དེ་ནས་ཁོང་གིས་ཁྱེད་རྣམ་པ་ཚོ་ཚུར་གསུང་ཡོང་གི་རེད་བ། ཨ་ནི་ང་ཚོས་ལན་བཏབ་ཆོག་རེད། ཡང་ཁ་ཤས་ཅིག་གིས་ང་ལ་དྲི་བ་དེ་འདྲ་འདྲི་ཡ་ཡོད་ཟེར་གྱི་འདུག་བ། You can ask him. ཡ། ད་ཅི་ཟེར་རེད། ང་དེ་ནང་ཅི་ང་ཆུ་བ་རེད་ཡ། ད་ཆུ་འོ་ལ་ཅི་ག་ཁོ་ནས་ཡ། རེད། ང་ཁ་རུ་སྟབས་བདེ་པོ་ད། What do you say? He said we're relaxed. དེ་རེད་ཡ། འོ་ལ་ཁོ་ནས་ད་ཅི་ཟེར་རེད་ཡ། ཅི་པོ་རེད་ཡ། ད་རེད་ཡ། ད་ཡི་ཁ་རེད་ཅི་པོ་རེད་ཡ། ད་དེ་ཞང་པོ་ཡ། ང་ཧ་ལས་པ་ཟེར་ག་ནས། ད་ཅི་ཟེར་མགྱོགས་པོ་ད་འོ་ལ་ཁོ་ནས་རེད་ཡ། ད་ཤི་གི་ཡི་ཁ་རེད་ཡ། དེ་ཤི་གི་རེད། པ་ཤི་གི་གླུ་ཅིག་ལེན་རོགས་ཅིག་གསུང་གི་ད། 巴西人也没学。 མི་ཤེས། 欧美讲个没学，印度人也没学，巴西人也没学的。བོད་ལ་ལེན་ཁ་ཅིག་ཤེས་ན་རེད་ཡ། ཅི་ག་ཤེས་ན་རེད། ང་བོད་ལ་ལེན་ཧ་ལས་པ་ཟེར་དགའ་ན་རེད། ད་ཁ་ཅིག་ཁ་ཅིག་ཤེས་ན་རེད་ཡ། ཞབས་བྲོ་རྒྱག་ཤེས། ཞབས་བྲོ་རྒྱབ་ཟེར་ད། Dancing. རྒྱག་ཤེས་རེད་ཁོང་གི། ཤེས་ནི་མ་རེད། ཞབས་བྲོ་མི་ཤེས། ཞབས་བྲོ་རྒྱག་མི་ཤེས་གསུང་གི་ད་ལ། ཞབས་བྲོ་ཡག་པོ་ཡོད་ཁོང་གི། ད་ང་རྒྱག་མྱོང་ཡོད་ས་མ་རེད་བ། He said Tibetan give you what feeling? དེ་ང་ཚོ་དྲི་བ་མང་པོ་འདྲི་མྱོང་མཁན་ཁྱེད་རྣམ་པ་ཚོ་ཡི་གེ་རྒྱག་དེ་འདུག་བ། ཡ་ཁྱེད་རྣམ་པ་ཚོ་དང་པོ་འདི་ན་མ་སང་སང་གྱིས། འདི་ན་ཚུར་ཡིན་ཡ། འདི་ན་མ་ཡིན། He said, "Have a place for little fun. Don't be sorry." དེ་རེད་ད། I can sing next one. ཁོང་ལ་གླུ་ལེན་ཅེས་ཟེར་ཡ། གླུ་ལེན་རོགས། ཡ་འདི་ན་ཕར་འགྲོ། འདི་ན་ཕར་འགྲོ། ཀུན་དགའ་བཀྲ་ཤིས་འདི་ན་ཚུར་ཕེབས་ཤོག་འདི་ན་ལངས་དགོས་མ། འདི་ན་ཕེབས་ཤོག་ད་ཏག་ཏག་རེད། ཀུན་དགའ་བཀྲ་ཤིས་འདི་ན། ཁྱེད་རྣམ་པ་ཚོ་ཏོག་ཙམ་སང་སང་ཏོག་ཙམ་བཟོ་རོགས་བྱ། ཡང་འདི་ནས་མི་ལ་ལ་གི་དེ་ཟེར་ཡོང་རོགས། འདྲ་མི་འདྲ་མང་པོ་ཡོང་རེད། དེ་ཡིན་དུས་ཁྱེད་ན། Well, someone ask you, not to ask, why you feeling like we are Tibetan is important? Why? ཨོ་དེ་རེད། ཨོ་ད་ཅི་བ་རེད་ཡ། ད་དབྱིན་ཇི་ན་བ། དབྱིན་ཇི། ང་ཁ་བརྡ་དབྱིན་ཇི་ཡ་བ། Okay, I can translate for you. ད་དགའ་མོ་ན་ང་དབྱིན་ཇི། ངས་དབྱིན་ཇི་བཤད་དགའ་མོ་ལོ་ཙཱ་ཡིན། ཡ་ངས་དབྱིན་ཇི་བཤད་ད་དགའ་མོ། ཆོག་རེད། ལོ་ཙཱ་ཡིན། ལོ་ཙཱ་ཡིན། རེད་རེད། རེད་ཡ། ད་ཅི་ཟེར། Because why is, what's the question? Yeah, it's, why you always say we are Tibetan, we are Tibetan clothes, why? ཨོ་རེད་ཡ། Why is this? ཨོ་ད་ཅི་བ་རེད། ད་འོ་ལ་ཅི་ག་གོ་ནི་རེད་ཡ། ད་ཅི་ཟེར་རེད། I would like to say that because the dress is represent the culture of your society. Let's suppose I'm a Tibetan, so I should wear my clothes, you know. Otherwise, can far away someone can recognize, yeah, I'm a Tibetan because I wear the Tibetan dress. Otherwise, no one understand what I'm wearing, right? So you have to continue your culture from your grandparents, and that's why you should wear the Tibetan. Even you can speak Tibetan words, always try to. You should be proud of to speak Tibetan words, language, and also try to wear the Tibetan dress. Yeah, yeah, okay. འདི་ཟེར་ཡ། ད་ཡིན་ཅིག་གི་བོད་བཙན་མཚོན་ན་ཡིན་ཅིག་གི་བོད་ལྭ་གོན་ན་ཡིན་ཅིག་གི་ཆི་ཟིག་རེད་ཟེར་ན། ཁྱོད་གང་དུ་སོང་ན་ཡིན་ན་ཅིག་ཁྱོད་བོད་པ་ཟེར་ནོ་ཤེས་གི་ར། རང་གི་མཚོན་རྟགས་ཟིག་རེད། དེ་ཡིན་ཅིག་གི་ཁྱོད་རང་གི་མི་རིགས་ཀྱི་གོས་ཟིག་ཡོད་ནོ་དེ་ཡིན་ཅིག་གི་ཤེས་གི་མཚོན་བྱ་ཟིག་རེད། ཡག་གི་ཟེར། དེ་གི་ཕྱོགས་གཉིས་འདྲ་ཟེར་ན་ཡིན་ཅིག་གི་ཨ་ཤི་བོད་ཟེར་ན་ཡིན་ཅིག་གི་བོད་སྐད་བཤད་ཤེས་ནི་སྐབས་དེ་ཡིན་ཅིག་གི་ཤེས་གི་ཡག་མོ་ཟིག་རེད། འདི་མི་རིགས་དེ་ཉམས་མེད་ནི་རྟགས་ཟིག་རེད། དེ་ཡིན་ཅིག་གི་བོད་ལྭ་ད་གོན་རྒྱུ་ད་དེ་གི་བོད་སྐད་བཤད་རྒྱུ་ཤེས་གི་གལ་ཆེ་གི་ཁྱད་པར་ཅན་ཟིག་རེད་ཟེར་གི། ལགས་སོ་ལགས་སོ། ཁོང་གསུང་སྐད་ཡག་པོ་གནང་འདུག་ཨ་ནི་ཁོང་གི་ལམ་སང་ད་དུང་གླུ་ཅིག་འབོར་བ་སྐད་སྙན་པོ་ད་ལེ། རེད། དེ་སྐད་ད་ག་རེ་ཟེར་དགོས་རེད། བོད་གླུ་ལེན་མ་ཤེས་ན་གཞན་པ་གླུ་ལེན་ཆོག་གི་རེད་གསུངས་ད། He said you not understand Tibetan song is okay. ཨོ་ལེ། Another song, Chinese, English, all of okay. ང་གླུ་ལེན་འོ་མ་སྦྱང་གི་མི་ཤེས་ད་རེད། ད་ཡག་ཞིག་ཤོག་ད་ཅི་ཟེར། གླུ་ལེན་མི་ཤེས་ད། རྒད་པོ་ཁྱོད་གི་གླུ་ལེན་རྒྱུ་མི་དགའ་མོ། ད་ཡིན་ཅིག་གི་ང་ཡིན་ཅིག་གི་ཞིག་གི་ཆི་ཟེར་དགོས་འགྲོ། རྩེ་རྩེ་དགོས་དགོས་གི་བུད་མེད་ཅན། དེ་ཡིན་ཅིག་གི་ངའི་ཆེད་དུ་ཟེར་དགོས་ན་ངའི་ཀིར་གི་ད་ཡིན་ཅིག་གི་ངའི་བར་དུ་བོད་གླུ་ཟིག་ལེན་ཤེས། ད་ཡིན་ཅིག་གི་ཞིག་གི་ཁྱོད་བོད་པ་ཟིག་གི་རྣམ་པ་ཡག་གི། ང་བུད་མེད་ཙམ་མཚོན་ན་ཡིན་ཅིག་གི་རྒད་པོ་ཕྱི་རྒྱལ་ཟིག་རེད་རེད་ཨ། ད་ཡིན་ཅིག་གི་ངའི་ཁྱོད་ད་ཞབས་ཕྱི་དག་གི་བོད་གི་གནམ་གཤིས་ཀི་ཅི་རིགས་དེ་ཡིན་ཅིག་གི་ཞིག་གི་སེམས་ནང་ཟ་སྐྱིད་སྐྱིད་ནང་ཟིག་ད་སྤྲོ་བ་ཟ་གི། ལས་དབང་ཟིག་གི་ཉར་ཟ་སང་ལ་སོང་ནི་རེད། ཡིན་ཡང་ཁྱོད་ཡིན་ཅིག་གི་བོད་གི་ཞབས་ཕྱི་དེ་ལས་བོད་ལྭ་རེ་གོན་དུས་མེད་ན་ཞིག་གི་ང་བུད་མེད་ཙམ་མཚོན་ན་ཁྱོད་ཇེ་དགའ་ཡིན་ནི། ད་ཡིན་ཅིག་གི་དང་བ་ཇེ་ཆེ་ཡིན་ནི་ཅིག་ཞིག་གི་དེ་མཚོན་པ་ཡག་གི། དེ་གཉིས་འདྲ་ཟེར་ན་ཡིན་ཅིག་གི་ངའི་གི་ཧ་མ་ཟིག་གི་རིག་ན་ར་ར། ཨོ་ངའི་བུད་མེད་བུ་མོ་འདི་ཡིན་ཅིག་གི་མ་བསམ་ས་ཟིག་གི་ཕྱི་རྒྱལ་ཟ་ཧྲི་མོ་བུད་སོང་ཟིག་མནའ་མ་བུད་སོང་ཟིག་ཡིན་ཡང་ཨོ་ཡ་མི་རིགས་ཡིན་ཅིག་གི་རང་གི་སྐད་རིགས་ཟེར་དགོས་ནི། རང་གི་ཡིན་ཅིག་གི་མི་རིགས་ཟེར་དགོས་ནི། རང་གི་ཡིན་ཅིག་གི་ཁ་ཕྱོགས་བོར་མེད་གི་བསམ་ན་ཡིན་ཅིག་གི་ད་ཆི་ཟེར་དགོས་འགྲོ། ཉེ་རིང་ཟེར་ན་ར་ཆོག་གི། སྤུན་ཟླ་ཟེར་ན་ར་ཆོག་གི། ཁྱེད་ཀ་དགའ་སྣང་ཟེར་ན་སྤྲོ་སྣང་ཟེར་ད་གི་དེའི་ཆེད་དུ་ངས་རྒད་པོ་ཞིག་གི་ད་ཆི་ཟེར་དགོས་འགྲོ། བོད་གླུ་བོད་སྐད་ད་ཡིན་ཅིག་ཚང་མ་ཁ་རེ་ཡིད་བཞིན་འཁོར་གྱི་གི་རྒྱུ་རྐྱེན་ཟིག་དེ་མོ་ཟིག་རེད་ཡ། ཨོ་ལགས་སོ། ཡ་གྲངས་དགའ་གི་མི་འདུག་བ། ཁྱེད་གླུ་ལེན་ཡིན་ཤེས། ངས་གླུ་ལེན་ནི་ཤེས། ཨ་ག་མི་ཤེས། ཨོ་ལགས་སོ། ཡ་ཨ་ནི་ཁྱེད་རྣམ་པ་ཚོས་འདི་གྲངས་དགའ་གི་འདུག་གྲངས་དགའ་གི་མི་འདུག་ན་གྲོགས་གྲོགས་ཟེར་ཅིག་རྒྱབ་ད་ཐད་གཏོང་ནང་ལོགས་ལ། ལ་ལ་གྲངས་དགའ་གི་འདུག་གསུང་གི་འདུག་བ། གྲངས་དགའ་གི་མི་འདུག་ན་གྲོགས་གྲོགས་ཟེར་ནས་ཅིག་རྒྱབ་ད། ཨོ་ལེ། Like, I married to a foreigner, maybe this reason. ཁོང་གཉིས་ཆའོ་ངོ་ཤེས་དུས། ཁོང་གཉིས། ཨོ་དེ་ཁོ་ལ་དྲི་དགོས་རེད། ཁོང་ལ། Oh, how to meet each other? This is, you can say ma, because I will say in English because I don't know. You try my way, just tell what happens. But my language is not like that too good, too perfect. Can't speak it. ང་ཅི་ཟེར་རེད། བོད་སྐད་ད་མ་མི་ཤེས་ད། ལི་ཝང་རེད་ཡ། ལི་ཝང་རེད་ཡ། ད་ཅི་ཟེར་རེད། ང་ཚོ་ཁམས་དེ་ཡིན་ན་རེད། དེ་ཅི་ཟེར་རེད། ལི་ཝང་ཡོད་ན་རེད་ཡ། ལི་ཝང་དེ་ཡོད་ན་རེད་ཡ། ལི་ཝང་དེ་མི་ཟེར་ཡ། ལི་ཝང་མེད་ན་ད་ཅི་ཟེར། ངའི་དེ་རང་དགའ་མོ་ཅི་ཟེར་རེད། བོད་མ་རེད་ཡ། ད་ལི་ཝང་ན་ཅི་ཟེར་དགའ་མོ་བོད་རེད་ཡ། ད་ང་ཧ་ལས་པ་ཟིག་ཅིག་ག་རེད་ཡ། ནི་དགའ་མོ་བོད་ད་ང་ཧ་ལས་པ་ཟིག་ཅིག་ག་རེད་ཡ། མ་ཅང་གི་ཅི་ཟེར་ནི་དགའ་མོ་ཤི་གི་ངར་གི་ཅི་ཟེར་ཡ། ཤི་གི་བཟང་གི་སེམས་ཧ་ལས་པ་ཟིག་ཡོད་ག་རེད་ཡ། ད་ཅི་ཟེར་ང་ཧ་ལས་པ་ཟིག་ཅིག་ག་རེད། དེ་མི་ཟེར་ཡ། དེ་མི་ཟེར་ཡ། ལགས་སོ། དེ་དངོས་པོ་རེད་བ། ཟེར་ཙང་ལགས་གི་ཡ། ཨ་ནི་ཁོང་དེ་ང་ཚོ་ལས་ཀ་ལས་ཀ་ཡོད་ད་ངལ་གསོ་བཟོ་ཡ་གི་ཡོད། Like what time is your holiday? You do work, what time you finish your work? Like holiday. གཟའ་མཇུག་ཨོ་ཕལ་ཆེར་འདོད་ཡོད། Which week can I say? གཟའ་མཇུག་གཟའ་མཇུག་རེད། གཟའ་མཇུག་མ་ཟད། ལས་ཀ་ལས་ཀྱི་ཡོད་རེད་བ། ཡོད། ལས་ཀ་ལའང་མི་ལ་ལ་གཤིས་ཀ་ལ་ཀ་ལས་ཀ་ལས་དུས་དགའ་གི་རེད་བ། འགུལ་སྐྱོད་ལུས་པོ་འགུལ་སྐྱོད་བཏང་དུས་དགའ་གི་རེད་བ། ལ་ལ་ཡང་འགུལ་སྐྱོད་མི་གཏོང་དུས། Don't like to work. You like to take rest or you like to work? Oh, I like to work. ལས་ཀ་ལས་ཀྱི་དགའ། ལས་ཀ་ལས། ལས་ཀ་ལས་ཀྱི་དགའ། ལས་ཀ་ལས་ཀྱི་དགའ། ཨོ་ཡ། དེ་ནས་སང་ཉིན་འདི་ན་ལས་ཀ་ཅིག་ལས་ཀྱི་ད་དེ་ལས་ནི་ཨེ་ཆོག། He said, "Tomorrow I have here one work. Do you want to?" What work? ཆི་ཟིག་ཅི་གི་ཅི་གི་ཅི་གི་ཅི་ཟིག་གི་ལས་ཀ་རེད། ཆི་ཟིག་གི་ཅི། ཆི་ཟིག་གི་ལས་ཀ་རེད། ཆི་ཟིག་གི་ལས་ཀ་རེད། ཁང་པ་ཅིག་ལས་ཀྱི་འདུག། Make a ཁང་པ། house. ད་ངོ་། དེ་ཅང་མོ་ང་ལས་ཀ་དེ་མི་ཟེར་ཡ། I work with computer. I don't work like with the physical exam like. ལས་ཀ་ཙམ་མོ་ཟེར་ངོ་ཟེར་ད། ངའི་གློག་ཀླད་ཀྱི་ལས་ཀ་རེད། ངའི་གློག་ཀླད་ཀྱི་ལས་ཀ་ལས་དགོས་འདྲ། ངའི་གློག་ཀླད་ཀྱི་རིག་ཀ་རེད། ཅི་ཟེར། ལས་ཀ་ལས་དགོས་འདྲ། ལས་ཀ་རིག་ཀ་རེད། གློག་ཀླད་ལས་ཀ་དེ་ལག་པ་ཏོག་ཙམ་འགུལ་དགོས་རེད་བ། རེད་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 ཡ། Computer ཡ། ཤུགས་ཆེ་ཚད་ཡོད་རེད། ཆེ་ཤུགས་ཡོད་རེད། You have power? ཡོད་ཡོད་རེད། ཡོད་རེད། ཁོང་ལ་ཤུགས་ཡོད་སོང་ད། ཁྱེད་རྣམ་པ་ཚོ་ཤུགས་ཡོད་ཡ། ཤུགས་ཡོད་མཁན་ད། ཤུགས་ཡོད་བསམ་མཁན་འདྲ་ཡོད་ཡ། ཁོང་ཡ་ཕེབས་ད། ཤུགས་མེད་ཡ། ཤུགས་མེད་དེ་རྒྱ་ལ་མ་ལངས་གི། ཤུགས་ཡོད་མཁན་ཚོ་མདུན་ལ་ཡ་ཤོག་ད། ཁོང་ཕལ་ཆེར་ཚ་ས་མི་འདུག་ནོ། དེ་ཚོ་ད་རྒྱུ་ཡ། ཕལ་ཆེར་མཐོང་ཆུང་ཡོང་འགྲོ་རེད། ཁོང་ལོ་ཆུང་ཆུང་རེད་འདུག། ཁོང་ཡང་དེ་དོགས་ས་མི་འདུག་ཟེར་ཡང་འདྲ་ལབ་འདི་ནི་གཙོ་བོ་ཡོད་རེད་ལེ། ཨོ་ཡ། ཁྱེད་རྣམ་པ་ཚོ་ལྗིད་ཁོག་ཅིག་ལས་ཨ། འདི་རྒྱབ་ལོགས་དུ་བ་ནི་ཤུགས་ཡག་པོ་ཡོད་མཁན་ཡོད། ཁོང་ཡིན། ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་འཇོ་མདའ། ཨོ་ལགས་སོ། ལས་ཀ་ག་རེ་བཟོ་ནི། ལས་ཀ་ད་ཅི་ཚོང་འདྲ་ཅིག། ལགས་སོ་ལགས་སོ། ཁོང་ཕར་ལྟ་ཡོང་དུས་ནི་ཤུགས་ཡོད་ས་ད། ཡ་ཁྱེད་རྣམ་གཉིས་ཤུགས་ཅིག་ཡོད་ད། ཁོང་ཤུགས་ཅིག་ཡོད་ད། ཤུགས་ག་ཚད་ད། ཡ་ད་ཅི་དེ་ལས། མ་ཏོ་ནུས་ཅིག་ཡོད་ད། ཤུགས་ཆེ་ཚད་ད་ད། ཁོང་ཤུགས་ཡོད་སོང་ད། ཡ་ཅིག་དེ་ད། ཡ། ཁོང་ཤུགས་ག་ཚོད་འདུག་ཅིག་ད། ཁྱེད་རྣམ་པ་ཚང་མ་ལྗིད་ཁོག་ལས་མི་ཉན་འདུག། ལྗིད་ཁོག་ཅིག་ལས་ཀུན་དགའ་བཀྲ་ཤིས་ཤུགས་ཡག་པོ་ཡོད་སོང་ད། ཡ་ཅིག་དེ་ད་ཕ་ཕོ་ཤུགས་ཆེ་སུ་ཅིག་ཅིག་དང་། གཅིག་གཉིས་གསུམ། ཡ། ཁྱེད་ཀྱི་ནམ་རྒྱུན་རྩམ་པ་ཟ་ཡོད། རྩམ་པ་ཟ་ཡོད། ཤ་ཟ་མ་རེད་བ། དངོས་གནས། དངོས་གནས་མ་རེད། ཡག་པོ་ལབ་ད། ཡག་པོ་ལ་ཟ་ལེ་རེད། ཟ་ལེ་རེད། ཡ། རྒན་ཀུན་དགའ་བཀྲ་ཤིས་ཀྱི་ཁོང་ལ་རྩེད་མོ་རྩེད་མོ་རེད་ད། ངོ་མ་རེད། རེད་རེད་རེད་རེད། ངོ་མ་རེད་ལ། ངོ་མ་རེད། ལགས་སོ་ལགས་སོ། དེ་ཁོང་ཤུགས་ཆེ་ཟེར་དུ་ཅིག་ལབ་ད་ག་ལེ་ཆུང་འགྲོ་ཡ་དེ། ངོ་མ་ཤུགས་ཡག་པོ་འགི། ཤུགས་ཡག་པོ་དེ། ཡག་པོ་ཡོད། ངས་དོ་ས་ད། ངས་དོ་ས་ད། ཅི་ཟེར་ཤེས་ད། ཅི་བཏང་ན། ཀུན་དགའ་བཀྲ་ཤིས་ཤུགས་ཅིག་ཡོད་དགོས། ཁྱེད་རྣམ་པ་ཤུགས་ཡོད་མཁན་ཡོད། ཀུན་དགའ་བཀྲ་ཤིས་ཤུགས་སྤྲང་མོ་ས་ད། དངོས་པོ་ས་ད། ཡ་ཁོང་ཅིག་ཕེབས་ཤོག་ད། ཁོང་ཡ་ཕེབས་ཤོག། ཡ་ངོ་ཚ་ན་བཟོ་ད། ད་དོ་ས་མེད་དྲིན་ད། རྒད་པོ་དྲག་རེད། འདི་ན་ཕེབས་ཤོག་ཁོང་། ཡ། ཁོང་ཡིན། ཀུན་དགའ་བཀྲ་ཤིས་མ་གཏོགས་ནི་ངོ་ཚ་ཡོང་རེད་ད། ངོ་མ་ངོ་ཚ་ཡོང་རེད། ཡ་ཁོང་ཡིན། བོད་ལྭ་ཅན་ཁོང་། ཡ་ཁྱེད་འདི་ན་ཅིག་ཕེབས་ཤོག་ད། ཁོང་། སྐར་མ་2་ལ། སྐར་མ་1་ལ་ཡ། ཨོ་ཡ། ཁྱེད་རྣམ་པ་ཚོས་ལྗིད་ཁོག་ཡག་པོ་ཅིག་ལས་ཀ་ངོ་ཚ་པོ་འདྲ། ཀུན་དགའ་བཀྲ་ཤིས་ལ་ཤུགས་རེ་ཡོད་ད། ཀུན་དགའ་བཀྲ་ཤིས་ལ་ཤུགས་ཆེན་པོ་བསམ། ཨ་འགྲོ། He is very strong, right? ཤུགས་སུ་ཅིག་གཏོང་དགོས་ར། How do you feel stronger? ངར་གི་ངར་གི་ངར་གི་རེད། ཡ། ངོ་མ་ཡིན་ཡ། ཡག་པོ་མ་བྱས་ཟེར། ཡག་པོ་བྱས་ཟེར། ཁོང་ཀུན་དགའ་བཀྲ་ཤིས། ཡ་གཅིག་གཉིས་གསུམ། ཡ། ཡ། རྩེད་མོ་རེད་པ། ཀུན་དགའ་བཀྲ་ཤིས་ཤོག་དྲང་མོ་ད། རྩེད་མོ་མ་ལ། ངོ་མ་ད། ཨ་རེ་རེ་གཅིག་དེ་ད། This hand is not powerful. ངོ་ཚ་ཡོང་རེད་ད། དེ་རིང་དངོས་པོ་ངོ་ཚ་ཡོང་རེད། དོ་ཤ་ཨ་ད། He is respectful. ཨེ་ཏུང་ཀུན་དགའ་བཀྲ་ཤོག་གི་ཅེས་ད། དེ་མ་དེ་དེ་དེ། དེ་ང་སྟབས་བདེ་མེད། དེ་ད་མ་not, this is my not strong. ཨོ་དེ་རེད། ཅུང་ཞིག་གི་ནར་ཁོ། ཅུང་ཞིག་ནར། ཅུང་ཞིག་གི་ནར་ཁོ། ཁོང་རྣམ་པ་གཏོང་གི་ཡིན་ད། ཡ་གཅིག་ཕེབས་དགོས་ད། My, this one is not working. ཀུན་དགའ་བཀྲ་ཤིས། ཡ་ཁོང་རྣམ་པ་གཅིག་ཕེབས་དགོས་ད། གཅིག་ཡ་ཁོང་ཡིན། ཁ་ད་ཆེན་པོ་མ། ཡ་ཁོང་ཡིན་ད། དོ་ས་ཨ་ད་ངོ་མ་དྲང་མོ་ད་ཡ། ཡ་ཁོང་ཡིན། ཡ་ཁོང་ཡིན། ཡ་སྐྱེས་པ་ཕོ་དངོས་གནས་དྲང་གནས་གཅིག་ཕེབས། ཡ་ཁོང་ཡིན། ཡ་ཁོང་ཡིན་ཟེར། ཡ། གཅིག་གཉིས། རེད་རེད་རེད། གཅིག་གཉིས། རེད། ཁྱེད་ཀྱིས་ཟ་མ་གཙང་མ་ཟ་ནི་རེད། ད་ཚང་མ་ཤི་གི་ནར་ཁི་རེད། ཤེད་ངན་ཤེད་ཆེན་རེད། ཤེད་ཆེན་རེད། ཤེད་ཆེན་རེད། ད་ཤེད་ཆེན་རེད། གཅིག་གཉིས་གསུམ། ཡ། ངའི་ཚང་། ཡ་རྒྱ་མཚོ་ལ་ད་ཤོག་ཅིག་ཡིན་ད། ཡ་ཁོང་ཡིན། ཤོག་ཀུན་དགའ་བཀྲ་ཤིས་ལག་པ་གཉིས་ཡིན། ཡ་ཁོང་ལག་པ་གཉིས། ལག་པ་གཉིས་ཏོ། ལག་པ་རྩེ། ཡ་ད་ངོ་མ་ཡིན། ཙེ་ཤི་གི་ནར་ག་རེ། But you are just playing, you know. གཅིག་གཉིས་གསུམ། ཡ་ཀྱ་ཡ་ཨེ་སི་ད། རྨོངས་འགྲོ་ད་ཟེར། ཀུན་དགའ་བཀྲ་ཤིས་ཀྱི་རྨོངས་འགྲོ་ད་ཟེར་ཁོང་གི། རྩེ་མོ། ཡ་ལག་པ་གཉིས་ཀྱི། ཡ་དོག་འགྲོ། ལག་པ་གཉིས། ཁོང་ཤོག་ཡག་ཤོས་རེད་འདུག་བ། ཁྱེད་རྣམ་པ་ཚོ་ཡོད་ཤོག་ཡོད་པོ་ཡོད་མཁན། ཤེས། ཡ་ཁོང་ཤོག་ཁོང་ཆེ་པོ་ཡོད་ས་ད། ཕར་ལྟས་ཆེན་པོ་དེ་འདྲ་ཡོད་རེད་ད། ཁོང་ཡག་པོ་ཡོད་ས་ད། ལག་པ་དེ་ཚོ། ཡ་རྒྱབ་ལོགས་ལ་ཁོང་ལ། ད། ཡ། ཤོག་ཡོད་བསམ་གི་ཡོད་ན་གསུམ་ཟེར་དེ། དེ་ང་ཚོ་གི་ཡང་རྩེད་མོ་གཞན་པ་རྩེ་འགྲོ་གི་ཡིན་ད། ཀུན་དགའ་བཀྲ་ཤིས་གཅིག་ག་དོག་མི་ད་ཅི་རེད་ད། ཡ་ཁོང་ཡིན་ཁོང་། ཁྱེད་ཕེབས་རྒྱུ། ཁོང་ཤོག་ཡོད་ས་ད། སྟབས་བདེ་བོ་ཡོད། ཁོང་གི་ཏོག་ཙམ་མཐོང་འདུག་གི་འདུག་བ། ཡ་ཁྱེད་ཡིན། ལམ་སང་ཕར་ལྟོས་ཅིག་ཤོག་ཁྱེད་ཆེན་པོ་ཡང་མི་གདའ་འོ། ཁྱེད་ཤོག་ཆེན་པོ་དེ་འདྲ་ཅིག་རེད་མི་གདའ། ཨེ་ཁོང་ཡིན་ཁོང་། ཁྱེད་ཡིན། མིན་ལེ། དོ་ས་ཨ་ད། དོ་མ་སོང་ད། སྤྲང་མོ་ད་ནང་ཤག་ད་ཁོང་རྣམ་པ་ཚོ་གི། ཡ། ཡ། ཨོ། ཡ་ངས་ཉན་ཟེར་ད། ཨོ། He hand is bigger than me. You see, he hand with it. ལག་པ་ཆེ་པོ་ཆེ་པོ་ཡ། ལག་པ་ཆེ། ལག་པ་ཆེ་ག་རེད། ལག་པ་ཆེ། ལོ་ཆེ་རེད་ལོ། ལོ་ཆེ་རེད། 35། 35། ཨོ། དེ་རེད། ད་འདྲ་པོ་རེད་ད་ལེ་ལོ། རེད། ཡ་གཅིག་གཉིས་གསུམ། སྐྱེས་པ་ཕོ། སྐྱེས་པ་ཕོ། He's very strong. How do you use his power like this? ད་ཅི་ཟེར་ཏེ་སྐམ་པོ་ཟེར་མ་རེད་ནི། What do you say? What do you say? I not hear. ཅི་ཟེར། ཤོག་ཡིན་ཅི་ཟེར། ཆིབ་ཟེར་ཁྱོད་ཆིབ་ཟེར། ཤོག་ཡག་པོ་ད། He's so powerful. རེད་རེད། ཅ་ཤི་གི་ནར་ཁི་རེད། ཤི་ང་གི། ཨོ་ཤི་གི་ནར་ཁི་དེ་རེད། དོ་ས་མི་ད་ལེ། What do you say? ཤོག་ཐོབ་མི་ད་ལེ་ཁོང་གི། ཐོབ་ས་མི་འདུག་རེད་ད། You not win, right? ཨོ་རེད་རེད་རེད། མི་ཐོབ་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 གི་ད་ཤི་གི་ནར་ཁི་རེད། ཨོ་ཡག་པོ་འདུག་ཟེར་ཀུན་དགའ་བཀྲ་ཤིས། ཡ་ཨ་ནི་ཁོང་གི་གཤམ་ནས་གླུ་ཅིག་བླངས་ན་ཆོག་ས་རེད། གླུ་ཡག་པོ་ཅིག་གླུ་ལེན་ད། Which one? You think you like it? That one, that one. Leave it. Because not, Start, yeah. Not, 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 leave it. ཆི་ཟེར་ཡ་ད་གླུ་ལེན་ང་། གླུ་མི་ཤེས། གླུ་ལེན་ད་མི་ཤེས་ད། གླུ་ལེན་ད་མི་ཤེས་ཡ། གླུ་ལེན་མི་ཤེས། ཨ་དེ་རེད། ལགས་སོ་ལགས་སོ། ཡ་ཁྱེད་རྣམ་པ་ཚོ་ཁོང་དྲི་བ་ཨེ་ཡོད། སྐད་ཆ་འདྲི་བསམ་མཁན་ཨེ་ཡོད། རེད་ཡ། དྲི་བ་ཡོད་ཨེ་ཡོད། དྲི་བ་ཡོད་ཕར་ན་ལམ་པ་ཡ། དྲི་བ་ཨེ་ཡོད་ཟེར། ཡ་ད་ཕལ་ཆེར་ཡོད་ས་མི་གདའ་རོ། དྲི་བ་མེད་ཚར་དུས་ཀུན་དགའ་བཀྲ་ཤིས། ཡ། མཇུག་མཐར་གསུང་བཤད་ག་འདྲ་གནང་ཡ་ཡོད་ཐད་གཏོང་ནང་ལོགས་ལ། What do you say? You want to say what it is to them? What do you say? Oh, ད་ང before I say that you speak, you say No, no, just say some good words. Is okay. What good words say? Anyone? ཨོ་ཅི་ཟེར་རེད། ང་ཅི་ཟེར་རེད། ཁྱོད་ད་ལྟ་ན་ཅི་ཟེར་རེད། ཤི་གི་ནར་གི། ཁྱོད་ད་ལྟ་ན་ཅི་ཟེར་རེད། World Cup དེ་ཡིན་ན་རེད་ཡ། ཤི་གི་ནར་གི། It's very good for your culture and your, you know, to presenting your culture, like Tibetan culture. I really appreciate that. I'm very glad to your continue, you know, to do the live streaming with the Tibetan language and show the Tibetan language and also do the gather with the Tibetan language and show the, like, you know, the Tibetan dancing, you know. So you are keep continuing. It's, I really appreciate that. I would say that really salute you and you are, I appreciate that your works, what you are doing. ཁྱོད་ཤ་ལེ་ནོ་ཤི་གི་བཟང་ག་ཟེ་ཐ་ཐོང་འདྲ་ཟེ་ན་ཡིན་ཟིག་གི་བོད་སྐད་བཤད་ཀྱི་ད་ཡིན་ཟིག་གི་བོད་གི་སྐོར་བྲོ་ཆེ་བཤད་སྟོན་གྱི་ཡང་མིན་ན་ཡིན་ཟིག་གི་ད་ཡིན་ཟིག་གི་བོད་གི་སྲོལ་རྒྱུན་རིག་གནས་ལ་སོགས་གླུ་འཁོར་ཀྱོ་ཤི་གི་ཡག་གི་དེ་གི་ཁོ་ཡིན་ཟིག་ཤི་གི་ཁྱོད་རྒྱབ་སྐྱོར་ཡོད་གི་ཅང་པར། ལགས་སོ་ལགས་སོ། ཨོ་ཡ་བཀའ་དྲིན་ཆེ། ཨ་ནི་ཁོང་རྣམ་པ་ཚོ་ཐད་གཏོང་ནང་ལོགས་ལ་མཇུག་མཐར་གསུང་ཡ་ཡོད། ཐད་གཏོང་ནང་སྲིད་འཛིན་གནང་མཁན་བོད་རིགས་སྤུན་ཟླ་2000་ཡས་མས་ཅིག་འདུག་ཐད་གཏོང་ནང་ལོགས་ལ་ཁོང་ལ་གསུང་བཤད་གནང་ཡ་ཡོད་སོང་། Oh, you for audio is talking one. Yeah. You just introduce yourself and after say like we are this kind of family. Enough. Yeah, phone number ཅི་ཟེར་ཡ། ཚང་མ། Audience, how do you say? གཞས་མི་ཚང་མ། གཞས་མི་ཚང་མ་ཚང་མ་བཀའ་དྲིན་ཆེ། དགའ་སྤྲོ་ཚེ་རིང་ལུས་པ་ཡ། ཤ་བ་ལ་མིན་སོ་ད་གི་ཁྱོད་ད་ཐེངས you're watching live stream, how do you say? ད་ཐེངས་ཨ་ཏི་ནོ་བཀའ་དྲིན་ཆེ། ད་ཐེངས་ཨ་ཏི་ནོ་བཀའ་དྲིན་ཆེ་ཡ། ཚེ་རིང་ལུས་པ་ཡ། ད་ཤ་བ་ལ་མིན་སོ། ཨོ་ཡ། སྐུ་ཚེ་རིང་ལ། ཡ་ཚེ་རིང་། ཡ་འདི་ཡིན་ན་ང་རང་གི་བཟོས་རྒྱུ་གི་ཇ་ཅིག་རེད། ཇ་དཔེ་མི་སྲིད་ཡག་པོ་ཡོད་རེད་བ། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། འདི་རེད། ཨོ་ཡ། ཡ་ཨ་ནི་སྐུ་ཚེ་རིང་ཨ། ཨོ་ཡ་ཚེ་རིང་། ཨོ་ཡ་སྐུ་ཚེ་རིང་། རྗེས་མ་མཇལ་ཡོང་། སྐུ་ཚེ་རིང་། ཨོ་ཡ། ཡ་ཨ་ནི་འགྲོ་གི་ཡིན་ཨ། ཨོ་ཡ་འགྲོ། ཡ་འགྲོ། ཡ་ཁྱེད་རྣམ་པ་ཚོས་འདི་ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡ་ནང་ལོགས་ལ་ཅིག་ཕེབས་དང་། ད་ང་ཚོ་འདི་ནས་ཅིག་འགྲོ་བ། རྗེས་ནས་ཡ་འདི་ན་ཅིག་ད་བཀྲ་ཤིས་བདེ་ལེགས། ཡ། Yes. ཡ་འདི་ནས་ཕར་ཅིག་འགྲོ་རེད། འདི་ནས་ཕར་ཅིག་འགྲོ་གི་མ་ནི་འདི་ནས་ཕར། འདི་ན་པ་ནི་མང་པོ་འདྲ་མང་པོ་འདྲ་འདུག་འདུག་འདི་ནི་ཅི་རེད་དོ། ཨོ་ཡ། འདི་ནི་འགྲོ་འདི་ནི། ཧ་ལོ་ཡ། ཡ་ཨ་ནི་ཁྱེད་རྣམ་པ་ཚོས་ཇུས་འགོད་རེ་རེ་སླེབས་ཤོག་ད་ཨ་ནི་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། འདི་ནས་ཕར་འགྲོ་ས་ལ་སྤྱི་བཏང་འདྲ་ཡིན་ན་ཚ་པོ་འདྲ་ཡོད་རེད། དངོས་གནས་ཡོད་རེད། ཁོང་རྣམ་པ་ཚོ་ཅིག་འགྲོ་གི་མ་ནི། ཡ། ཡ་བྲོས་ཚར་ཏེ། བྲོས་འགྲོ་ད་ཁོང་རྣམ་པ་སྟབས་བདེ་པོ་ཡོད་ས་མི་གདའ་ལེ། ད་འདི་ནས་ཡར་མར་ཅིག་འགྲོ་ནི་ཁྱེད་རྣམ་པ་ཚོས། ད་འདི་ནས་ཕར་ཅིག་འགྲོ་རེད། འདི་ན་ཅིག་བསྡད་རྒྱུ་འདི་འདི་ཅིག་འགྲོ་གི་མ་ནི། ཡ། བཀྲ་ཤིས་བདེ་ལེགས། ཡ་ཁོང་འདི་ན་བཞུགས་འདུག་ཁོང་སྔོན་མ་ཐད་གཏོང་ནང་ལ་ཕེབས་མྱོང་ཡོད་རེད་བ། དེ་ཡིན་དུས་སྐད་སྙན་པོ་ཡོད་རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ། ཁོང་འདི་ན་ཡིན་རེད། དེ་ནས་དེ་ན་སྐད་གླུ་ཅིག་བླངས་སྟབས་བདེ་པོ་ཡོད། ཨོ་ཡ། ཡ་ཨ་ནི་ཁོང་གི་འདི་སྒྲ་སྙན་བེད་སྤྱོད་བཏང་ཆོག་རེད་བ། ཨོ་འདི་ན་བསྡད་ན་ཆོག་རེད། ཨོ་ལེ། ཡ། ཁྱེད་མདའ་ཡང་རྒྱག་དགོས་གང་། དུག་ཡིན་ཆུ་ཡིན། ཨོ་ཡ་ཏེ་ཀོ། ཨོ་ཡ། གཞས་ག་རེ་བཏང་གི་ཡིན། ཡ་ཁྱེད་རྣམ་པ་ཚང་མ་གི་དང་པོ་ལྗིད་ཁོག་རེ་རེ་སླེབས་དང་། དངོས་གནས་དྲང་གནས་སྐད་གྲགས་ཆེན་པོ་གླུ་བ་གླུ་མ་རེད་སོང་ད། གླུ་མ་རེད་བ། གླུ་མ་རེད་ཟེར། དངོས་གནས་དྲང་གནས་སྐད་དཔེ་ཡག་པོ་ཡོད་རེད་ཁོང་། ཡ། ཨ་ནི་ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་ལྗིད་ཁོག་རེ་རེ་སླེབས་ཤོག་ལྗིད་ཁོག་རེ་རེ། ཡ། དང་པོ་ང་ཚོ་2000་ལ་ཡར་ཅིག་འགྲོ་རོགས། མི་གྲངས་2000་ཕྱིན་ཚར་བ་གླུ་ཡག་པོ་ཞིག་འབུལ་རོགས་བྱེད། ཐད་གཏོང་ནང་། ཡ་ཁྱེད་རྣམ་པ་ཚང་མ་ཐད་གཏོང་ནང་གསན་གཟིགས་གནང་མཁན་1200་སླེབས་ཚར་འདུག་བ། ཨ་ནི་1300་ཡར་སྤྲང་མོ་འགྲོ་གི་འདུག་དེ་ཡིན་དུས་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཚང་མ་ལོག་ཡར་ནང་ལོགས་ཅིག་ཕེབས་དང་། ཨོ་ལེ། ཁྱེད་རྣམ་པ་ཚོ་ལམ་དེ་བཀག་ཚར་དུས་ཡང་ང་ཚོ་རྙོག་དྲ་ཏོག་ཙམ་ཡོད་རེད། འདི་ན་ཚུར་ཏོག་ཙམ་ཕེབས་རོགས། ཨོ་ལེ། ཡ་ཨ་ནི་2000་ད་ཡོང་རེད་ད་ལེ། མགྱོགས་པོ་ཡིན་ད། མགྱོགས་པོ་མགྱོགས་པོ། ཨོ་ལེ། ཡ། འདི་རྙིང་མ་དེ་30000་ཡོང་འགྲོ་གི་འདུག་རྙིང་མ་30000་ལ་ཡ་ཅིག་བརྒྱབ་ད། ཡ་ད་ཡིན། ད་ད་ཡིན། འབྲི་རུ་རིན་ཐང་རུ་འཇོག་ཁུ་སི། པི་ནི་བོ་གཞི་སང་ཡིན་ཏང་ཡིན་ད། ཏེ་ནི་ཏེ་ཡིན་བོ་ཨ་རུ་པི་ཡ་ཕི་རི་མི་ལ་གཞི་ཏེ་ཡིན་ཏང་ཧྲུ། ཏེ་ཡིན་བོ་ཡིན་ར་ག་པེ་བ་ལ་གཞི་ཏེ་ཡིན་ཏང་ཧྲུ། ནོ་ཏེ་ཡིན་བོ་ཞ་ཇི་ཇི་གཞི་ཏེ་ཡིན་ཏང་ཧྲུ། 大家好，我是拉姆，来自四川省木里藏族自治县。大家说的藏语不太一样，所以我就先用一段自己家乡的藏语介绍一下。给大家唱三首歌吧。一首是藏语歌曲，一首是我们木里藏语的我的原创作品，还有一首是汉语歌曲。好，谢谢。我的音乐是比较小声的，所以大家在面前的可能听不太到，但是直播间里应该会清楚一点。 ཨོ་རེད་རེད་རེད། དེ་དགོས་ཀྱི་འདུག་ལེ། ཁོང་སྐད་དེ་སྐད་ག་ལེ་ག་ལེ་དེ་འདྲ་རེད་ཟེར། ཁྱེད་རྣམ་པ་ཚང་མ་འོ་སྒྲ་རྒྱབ་ཚར་དུས་ཕལ་ཆེར་གོ་ཡོད་ས་མ་རེད་ལེ། སྐད་ག་ལེ་ག་ལེ་གོ་འོང་ནས་ཟེར། སེམས་ལ། ཐུགས་རྗེ་ཆེ། ཨོ། སྐད་སྙན་པོ་དང་ཁ་སང་ཡང་འདི་ནས་སོག་པོ་གཞས་འདུག་ཨ། 蒙古族的歌。蒙古族的歌，今天没有准备，唱个我们木里的歌吧。 可以，可以吗？可以，可以。 好，木里的阿鲁普里米利亚，是我自己的一首原创作品，大家直播间听可能好听一点。སྐད་དཔེ་ཡག་པོ་འདུག་ལེ། སྐད་ཡག་པོ་འདུག་ལ། ཡ། ཡ་ཡ་ཡ། འདི་སོག་པོ་གི་ལ་ཡོད་རེད་ལེ། 那个清唱。ཤོག་དེ་དེ་འདྲ་ཅིག་བླངས་ཆོག་ས་དང་། 那还是唱个，唱什么？寂静的天空呢？还是唱一个？ 都行。哦呀。 哦，站着吧。 可以可以。哦呀，ཡ་ཁྱེད་རྣམ་པ་ཚང་མ་གི་ཐལ་མོ་ཅིག་སླེབས་དང་ཁོང་ལ། ཨོ་ལེ། 在那风吹地走远，有我心上的人。风，你轻轻吹，听它忧伤的歌。月亮，你照亮了它，火光啊，你温暖它。 ཁ་ཚ་རིང་ཧོ་ལོ་ས་ནང་དེ་ཡི་རིང་དེ་གང་ཚ་ཧོ་ན་རིང་དོ། སྐད་སྙན་པོ་འདུག་སྙན་པོ་འདུག་ཨ་ནི་ཁོང་གི་སྒྲ་སྙན་ཁྲིད་ནས་གླུ་གཞན་པ་ཅིག་ལེན་རོགས། 还有一首是吗？ 对。 还有一首是我自己的汉语，我不知道大家喜不喜欢，但是也可以唱一下。是我的原创作品，然后我也在直播，如果大家喜欢，也可以关注我的抖音号。 རེད་རེད། ཁོང་ལ་དོ་ཁུར་ཞིག་མི་ཉན་འདུག་ན་དོ་ཁུར་རེ་རེ་སླེབས་རོགས་གྱིས། བཀའ་དྲིན་ཆེ། 无数的月光洒落在我的窗前，你快要离去，无数的阳光普照，我快要哭泣。你已经离去。你总是遥遥的，远远的流淌，我于是安静的，默默的回想。在这个世界上有无数的人，在这个世界上有无数的花，等待雨露。སྙན་པོ་ད་དཔེ་རེད་སྐད་ཡ། ཁོང་ད་གླུ་མང་པོ་བླངས་ཚར་དེ་ལས་ད་ངོ་མ་དཀའ་ལས་མི་བཟོ། འདི་ཁོང་ཁ་པར་རེད་འདུག་ལ། དེ་ཆི་ཁ་པར། ཡ་ཁོང་ལག་རྟགས་ཅིག་སྤྲད་རོགས་གྱིས། མགྱོགས་པོ་ཡིན་ད། ཨ་ནི་ང་ཚོ་འདི་ནས་ཕར་ཅིག་འགྲོ་རོགས། ཁོང་གླུ་དཔེ་མི་སྲིད་པ་སྐད་ཧ་ལས་པ་སྙན་པོ་འདུག་བ། ཨོ་ལེ། ཨ་ནི་དེ་གླུ་ག་འདྲ་བཀུག་ཡོང་ན་དེ་སྙན་པོ་འདུག་བ། ཨོ་ལེ། དེ་རེད་ཤག་ཨ་ནི་ང་ཚོ་འདི་ནས་ཕར་ཅིག་འགྲོ་ཨ། འདི་ཡིན་ན་ང་རང་གི་ཟེར་རྒྱུ་ཆ་ཅིག་རེད། ཁོང་དེ་འདར་དབྱངས་ད་ལྟ་ཧ་གོ་སོང་ཨ། ཚང་མ་གི་དོ་ཁུར་རེ་རེ་བཟོ་རོགས་གྱིས་ཨ། ཡ་ཨ་ནི་དེ་རྗེས་མ་མཇལ་ཡོང་རེད། ཡ་སྐུ་ཚེ་རིང་ཨ། ཡ་ཡ་ད་འདི་ནས་ཕར་ཅིག་འགྲོ་ཨ། དེ་ཐད་གཏོང་ནང་ལ་གསན་གཟིགས་གནང་མཁན་1000་ཡས་མས་ཅིག་འདུག་ཨ། ཚང་མ་དེ་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་ཨ། དེ་ཅིག་སླེབས་ནས་ཡ་ནང་ལོགས་ལ་ཅིག་ཕེབས་རོགས་གྱིས། བཀའ་དྲིན་ཆེ་ཚང་མ་དེ། ཨོ་ལེ། ཨ་ནི་ང་ཚོ་ཉི་མ་ཁྲི་35་འགྲོ་རིན་འདུག་ཁྲི་35་ཅིག་སླེབས་རོགས་གྱིས་ཚང་མ་གིས། ད་ལྟ་ཁྲི་30་ཁ་ལག་ཅིག་སླེབས་ཚར་འདུག་བ། མུ་མཐུད་ནས་ཨ་ནི་ཕྱི་ལོགས་ནས་ཕེབས་མཁན་ཚང་མ་དེ་ཡ། དེའི་སྙིང་མ་དེ་ཏོག་ཙམ་ཤུགས་ཀྱིས་རྒྱག་རོགས་གྱིས། ནང་ལོགས་ལ་ཡར་ཕེབས་ནས། ཨོ་ལེ། ཕྱི་ལོགས་ལ་ཡོད་རྒྱུ་ཚང་མ་དེ་ཡར་ནང་ལོགས་ལ་གཅིག་ཕེབས་ནས་ནི་སྙིང་མ་ཏོག་ཙམ་ཏོག་ཙམ་ཤུགས་ཀྱིས་རྒྱག་རོགས་གྱིས། བཀའ་དྲིན་ཆེ་ཚང་མ་ལོ། ཡ་ད་ང་ཚོ་འདི་ནས་ཕར་ཅིག་འགྲོ་ཡ། འདི་ན་ཚ་པོ་རེད། བཀྲ་ཤིས་བདེ་ལེགས། ཁོང་འདི་ནས་རེ་བ་འདི་ཏོག་ཙམ་ཡོད་རེད་བ། འདི་ནས་སྐད་ཆ་ཉུང་ཉུང་ཅིག་འདྲི་དགོས་འདུག་ཡ། ངོ་བལྟས་མ་ཏིག་ཐད་གཏོང་ནང་རེད་ད། ཐད་གཏོང་ཡ། ཚ་རེད། ཡ་ད་འདི་ནས་ཕར་ཅིག་འགྲོ་རེད། ཚ་ཚ་པོ་འདྲ་ད་སྒྱུ་རྩལ་འདྲ་ཅིག་ཡིན་ས་ད་སྤྱི་བཏང་། ཡ་ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་ཅིག་སླེབས་ད། དང་པོ་ཐད་གཏོང་དེ་ང་ཚོ། ཡ་བརྒྱུད་སྐུར་ཅིག་སླེབས་ནས་ཡ་1000་ནས་ཡར་མར་འགྲོ་བསྡད་འདུག་བ། དང་པོ་1000་ལ་ཡར་ཅིག་འགྲོ་རེད། ཐད་གཏོང་ནང་གསན་གཟིགས་གནང་མཁན་མ་མཐའ་1000་ལ་མེད་ཚར་དེ་ཨ་ནི་ཡག་པོ་གོམས་ཐུབ་གི་མི་འདུག་བ། ཨོ་ལེ། འདི་ཚོ་ནི་ཕར་འགྲོ་ཚུར་འགྲོ་སྐད་ཆ་འདྲི་དེ་ཏོག་ཙམ་དེ་དགོས་གི་འདུག་ཚང་མ་གི་མཐོང་ཐུབ་ཡ་དེ་འདྲ་ཅིག་དགོས་གི་འདུག་ཨོ་ལེ། ཁོང་སྐད་སྙན་པོ་འདུག་ཟེར། སྐད་སྙན་པོ་འདུག་དངོས་གནས་འདུག་ཡ་ཁྲི་35་སྙིང་མ་ཏག་ཏག་སླེབས་འདུག་ཡ་ཁྲི་40་ལ་ཅིག་ཤུགས་ཀྱིས་རྒྱབ་ད། ཨོ་ལེ། སྙིང་མ་དེ་འདི་ནས་ཕྱི་ལོགས་ནས་ཕེབས་མཁན་དེ་ཚང་མ་དེ་ཡ་སྙིང་མ་དེ་ལ་ཏོག་ཙམ་ཤུགས་ཀྱིས་རྒྱག་རོགས་གྱིས། བཀའ་དྲིན་ཆེ། འདི་རྗེས་ནས་ཞབས་བྲོ་རྒྱག་མཁན་ཁ་ཤས་ཅིག་འདུག་འདི་ཚོ་ལ་སྤྱི་བཏང་རེད་ནས་ཚ་པོ་འདྲ་ཡོད་ས་རེད་ད། ཅིག་ལྟ། ཡ་ད་ཡིག་རྒྱུགས་ཤོག་ཨ་ནི་ཕམ་ཡར་མར་ཅིག་འགྲོ། དེ་རྗེས་དེ་ནས་ཡར། ཨོ་ལེ། ད་ལམ་སང་རེད་འདུག་ཨ། ཨོ་ལེ། ད་ང་ཚོ་འདི་ན་ཅིག་ལྟ་ད་ལྟ། དེ་ནས་སྤྱི་བཏང་གི་ཁོང་ལ་སྐད་ཆ་ཅིག་དྲིས་སོང་ད། བོད་ལྭ་ཡག་པོ་བྱུང་ད་ལེ། ཕ་ཡུལ་ག་ནས་རེད། ཡ་ངོ་ཚ་ད་ཁ་རུ་ཡ། ཨ་བོད་རེད། ཡ་1000་ལ་ཡ་དང་པོ་གཅིག་འགྲོ་རེད། 1000་ལ། ཨོ་ལེ། 1000་ནས་ཡར་མར་འགྲོ་བསྡད་ཀྱི་འདུག་ད། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་ཡར་ནང་ལོགས་ཅིག་ཕེབས་དང་ཏག་ཏག་འགྲིག་ཤག་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་རོགས་གནང་། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། སྟབས་བདེ་པོ་ཡོད། ཆུ་ཚོད་ཤེས་མ་རེད། ཆུ་ཚོད་ཤེས་མ་རེད། མ་རེད། ལས་སླ་པོ་ག་སྐད་ཆ་དྲི་དགོས་རེད་བ། ཡ། སྟབས་བདེ་པོ་མེད་ནི་ཅི་སྐྱོན་མ་རེད། ཡོད་ཀྱི་རེད་བ་ཁོང་། ཨོ་ཡ། ཕ་ཡུལ་ག་ནས་རེད། ཕ་ཡུལ་ཆབ་མདོ། ལགས་སོ་ལགས་སོ། ལས་ཀ་ག་རེ་བྱེད་ནི། ལས་ཀ་ནི་བོད་ཡིག་བྲིས་ནས་ཡོད། བོད་ཡིག་འབྲི་ནི། ཆུང་བྲིས་བྲིས་ནས། ལགས་སོ་ལགས་སོ། ཡ་ཁོང་ལ་དྲི་བ་ཅིག་འདྲི། ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་ཅིག་སླེབས་ཤོག་ཨ། དང་པོ་དེ་1000་ཁ་ནས་ཡར་ཅིག་འགྲོ་རེད། ང་ཚོ་1000་ཁ་ནས་ཡར་ཅིག་འགྲོ། བརྒྱུད་སྐུར་སླེབས་མི་ཉིས་འདུག་ན་མི་རེ་བརྒྱུད་སྐུར་རེ་རེ་རེད་བ། ཡ་ཁོང་ལ་ཅིག་འདྲི་ཨ། དངོས་པོ་ག་འདྲ་ཅིག་དེ་ཉིན་མོ་ཧ་གོ་གི་རེད་བ། ཉིན་མོ་སྟོང་པ་རེད། མཚན་མོ་གང་དུ་ཡོད་རེད། དངོས་པོ་ག་འདྲ་ཅིག་ཡིན་ཉིན་མོ་ཟེར་ན་ད་ཧ་གོ་གི་རེད་བ། རེད་རེད། ཨོ་སྟོང་པ་རེད། མཚན་མོ་གང་དུ་ཡོད་རེད། གང་གང་རེད། དེ་ག་རེ་ཡིན། དེ་སྐར་མ་ཡིན་གྱི། སྐར་མ་ཨེ། སྐར་མ་ཨེ། དེ་ག་རེ་རེད། མཚན་མོ་གང་དུ་རེད། མཚན་མོ་གང་དུ་ཡོད་རེད། ཉིན་མོ་སྟོང་པ་ཆགས་དུ་ཡོད་རེད། ཨོ་ཡིན་གྱི་རེད། ཉི་མ་གློ་སྟོང་པ་ཆགས་ཀྱི་མ་རེད། ཁོང་གི་གསུང་ཡ་དེ་རེད། ཁྱེད་རྣམ་པ་ཚོ་རེད་ཟེར་མཁན་ཚང་མ་གི་དྲུག་དྲུག་ཅིག་རྒྱབ་ད། ཁོང་གི་གསུང་ཡ་དེ་འདྲ་འདུག་རེད་ཟེར་མཁན་ཚང་མ་གི་དྲུག་དྲུག་ཟེར་ནས་ཅིག་རྒྱབ་ད། ཨོ་ལེ། ཟླ་བ་རེད་ཟེར། གློ་རེད་ཟེར། གང་གང་གསུང་གི་འདུག་ཁོང་གིས། དྲུག་དྲུག་ཟེར་རྒྱག་གི་འདུག་ཨོ་ལེ། ཏག་ཏག་འདྲ་ཡི་དེ་འདུག་ཨ། འདྲ་ཡི་ཤག་ཨ་ནི་ངས་ད་དུང་ཁོང་མུ་མཐུད་ཅིག་འདྲ། དངོས་པོ་གང་འདྲ་ཅིག་བུ་མོ་ལ་གཉིས་ཡོད་རེད། བུ་ལ་གཅིག་ཡོད་རེད། དེ་ག་རེད། བུ་ལ་གཅིག་བུ་མོ་ལ་གཉིས། དེ་ཤེས་ས་མ་རེད། ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གིས་ཡི་གེ་ཅིག་རྒྱབ་ད། དེ་ག་རེ་རེད། ཁྱེད་རྣམ་པ་ཚོས་དེ་ལན་དེ་རྒྱག་ཤེས་སོང་ན་དཔེ་སྐད་གྲགས་ཆེན་པོ་རེད་བ། འོ་ལེ། ཚང་མས་ཅིག་གསུངས་ད། ཡ་ཁོང་ལ་དྲིས། ཡ་ཁྱེད་རྣམ་པ་ཚོ་ཧ་གོ་གི་འདུག་བསམ་བློ་བཏང་ཐབས་སོང་། ཅིག་ཕལ་ཆེར་ཅིག་གསུངས་ཤོག་ད་འདྲ་འདུག་ལགས་སོ་ལགས་སོ། ཨོ་ཡ། ཁོང་དཔེ་ཡག་པོ་འདུག་གཤིས་ཀ་ཡག་པོ་འདུག་ཨ་ནི་བཅར་འདྲི་དང་ལེན་བྱས་པ་བཀའ་དྲིན་ཆེ་ཨ། དེ་ང་ཚོའི་ཁྱིམ་རེད་ཟེར་གི་འདུག་ཁོང་ཚོ་གི། ཡ་ཨ་སྐུ་ཚེ་རིང་ཨ། རྗེས་མ་མཇལ་ཡོང་ཨ། ཨོ་ལགས་སོ། བཀའ་དྲིན་ཆེ་ལགས། ཨ་ནི་ང་ཚོ་འདི་ནས་ཡར་ཅིག་འགྲོ་རེད། འདི་ནས་ཡར་ཡང་རྩེད་མོ་རྩེ་ས་མང་པོ་འགྲོ། སྤྱིར་བཏང་འགྲོ་ཡིན་ན་ཁོང་ལ་ཡར་བཀྲ་ཤིས་བདེ་ལེགས། གོ་ས་མ་རེད། ཁོང་སྣ་ཉུང་རྒྱབ་ད་ལེ། ཡང་འདི་ནས་ཡར་ཅིག་འགྲོ་རེད། ཁྱེད་རྣམ་པ་ཚོས་ཐད་གཏོང་དེ་བརྒྱུད་སྐུར་རེ་རེ་སླེབས་དང་། མི་རེ་བརྒྱུད་སྐུར་རེ་ར། 2000་ལ་ཅིག་ཡར་ཅིག་འགྲོ་དགོས་མ་རེད་ལེ། དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་དང་ཚང་མ་ལོ། ཡ་འདི་ནི་ཕར་འགྲོ་མ་རེད་ནི། འདི་ནི་ཡར་འགྲོ་ས་ལ། ས་བ་འདི་ཧ་ལམ་ཉུང་ཉུང་རེད། ཡར་འགྲོ་འདི་ནི་ཡ། ཁྱེད་རྣམ་པ་ཚོས་ཐད་གཏོང་འདི་བརྒྱུད་སྐུར་རེ་རེ་སླེབས་ཤག་དང་པོ་བརྒྱུད་སྐུར་རེ་རེ་རེད་བ། ང་ཚོ་ད་དུང་དུས་ཚོད་ཅིག་ཡས་མས་ཅིག་ཐད་གཏོང་བཟོ་དགོས་རེད་བ། དེ་ཡིན་དུས་ཚང་མ་གིས་གོ་ཡ་ཤེས་ཡ་ཅིག་བཟོ་རོགས་གྱིས། བཀའ་དྲིན་ཆེ། འདི་ནས་ཡར་མར་ཅིག་འགྲོ་རེད། ཡ། བཀྲ་ཤིས་བདེ་ལེགས། ཀྱེ་ཡ་ཡ་ཡ། སྐྲག་དངངས་བྱས་ཏེ། ཅི་ཡིན་ན། སྐྲག་མོ་སྐྲག་གི་ད་ཁོང་རྣམ་པ་ཚོ། ཡ་འདི་ནས་མར་ཅིག་འགྲོ། ཁོང་ལ་ཅིག་འདྲ། ཤ་ཚ་མོ་ཨ། ཚེ་ཚེ་ཚེ། ཤ་ཚ་ལེ། འདི་མར་འགྲོ་ས་ད། ཡ་འདི་ནས་མར་ཅིག་འགྲོ་རེད། ཨོ་ཡ། ཨ་ནི་འདི་དང་པོ་ཇ་དེ་ཅིག་བཞག་ཤོག་འདི་ནས་མར་འགྲོ་ས། ཡ་ཡོ། ཨོ་ཡ། ང་ཚོས་ཇ་དེ་འདི་ཞབས་ཏོ་བ་ལ་བཞག་ཡོད། ཁྱེད་རྣམ་པ་ཚང་མ་གིས་ཨ་ནི་ཉོ་སྒྲུབ་གནང་མཁན་ཚང་མ་གིས་འདི་འདྲ་ཅིག་ཞབས་ཏོ་བ་ལ་ཁུག་མ་གཅིག་ཉོ་དུས་གཅིག་སྤྲད་དགོས་རེད་བ། དེ་ཡིན་དུས་ཁྱེད་རྣམ་པ་ཚོ་ཉོ་སྒྲུབ་གནང་མཁན་ཚང་མ་གིས་ཨ་ནི་དེ་འདྲ་ཅིག་ཉོས་དང་ཏག་ཏག་འགྲིག་ཤག་ཨོ་ལེ། ག་ཚོད་རེད་ད་ཅིག་ལྟ། དེ་རིང་རྒྱ་ཁ་ལག་ཅིག་རིག་འདུག་བ། ཡ་དང་པོ་ང་ཚོ་དེ་200་ལ་ཡ་ཅིག་འགྲོ་རེད་བ། ཁྱེད་རྣམ་པ་ཚོ་ནམ་རྒྱུན་དེ་ང་ཚོ་ཐལ་ཆུ་འདྲ་བོ་འཐུང་འདུག་མཁན་རེད། དེ་ནས་ཇ་ཁ་ལ་གཏོང་ནི་གཏོང་དགོས་ལ། དེ་ཇ་ཡག་པོ་གོང་ཆེན་པོ་ཅན་དེ་འདྲ་ཡང་འཐུང་མི་ཐུབ་མཁན། ཡང་བཙོག་པོ་གོང་ཆུང་བ་དེ་འདྲ་གཟུགས་པོ་ལ་མི་བདེ་ཡ་དེ་འདྲ་མང་པོ་ཡོད་རེད་བ། དེ་ཡིན་དུས་དེ་ཚོ་ཚང་མ་ཚར་གཅིག་གཟིགས་ཤོག་ཨ། ཁྱེད་རྣམ་པ་ཐད་གཏོང་ནང་ལོགས་ལ་ཡར་གསན་གཟིགས་གནང་། དེ་རིང་ང་ཚོ་གི་ཇ་ག་འདྲ་ཁེལ་ཡོད་ཟེར་ན། ད་མི་ལོ་ག་ཚོད་ཡིན་ན་ཡང་ཅིག་རྡོར་ཆོག་པ། ད་ག་འདྲ་ཟེར་དགོས་རེད། སྔོན་མ་ཇ་རེད། ད་ལྟ་ཇ་ག་འདྲ་ཇ་ཡིན་ན་ད་ཇ་དངོས་གནས་དྲང་གནས་ཁ་ཐེངས་འགན་ལེན་བྱས་ཆོག་ཡ་དེ་འདྲ་གི་ཇ་ཅིག་ཁེལ་དུ་ཡོད། དེ་ཞབས་ཏོ་བ་ལ་བཞག་ཡོད་ནི། འདི་ཇ་འདྲ་ཡིན་ན་ང་ཚོ་གི་ཕལ་ཆེར་ལོ་གཅིག་གི་རིང་ལ་བྲོ་བ་བདམས་དེ་འདྲ་བས་ང་ཚོ་བོད་ཁུལ་ལ་ཆེད་དུ་གི་བཟོས་ཡོད་རྒྱུ་དེ་འདྲ་ཅིག་ཇ་ཅིག་ཡིན། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་ཇ་འདི་ཉོ་སྒྲུབ་གནང་མཁན་ཡོང་ན་ཞབས་ཏོ་བ་ལ་བཞག་ཡོད། ཨ་ནི་ང་ཚོས་ཇ་གཏོང་མཁན་ཚང་མ་གི་ཇ་འདི་ཉོས་དང་རྗེས་མ་100%ཐམ་པ་གི་ཇ་འདི་འཐུང་ས་ཡོད་རེད་བ། ཚང་མ་གི། དེ་ཡིན་དུས་ཡང་ཡང་བསྐྱར་ཉོ་བསྡད་ཡ་དེ་འདྲ་ཇ་100%དེ་འདྲ་ཡོང་ཐུབ་གི་ཡོད། ཨ་ནི་ཇ་དེ་སྤུས་ཀ་གི་ཐོག་ནས་ཁག་ཐེག་འགན་ལེན། དེ་ནས་ང་ཚོ་གི་གོང་ཚད་དེ་ཡང་ཚང་མ་གི་མཐོང་ཐུབ་ཡ་དེ་འདྲ་ཆེད་དུ་88བྱས་ནས་གཉིས་དེ་འདྲ་ཅིག་སྤྲད་གི་ཡོད་རེད་བ། གཅིག་ཉོས་ན་གཅིག་སྤྲད་གི་ཡོད་རེད། དེ་ནས་ ཁུག་མ་འདི་རེ་རེ་ནང་ལ་25ཡོད་རེད། བསྡོམས་པས་50ཡོད་རེད། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་ཉོ་སྒྲུབ་གནང་སྙིང་ཡོད་ན་ཨ་ནི་ཞག་དོ་བ་ལ་ཤིང་རྟ་སེར་པོ་ནང་ལོགས་ལ་བཞག་ཡོད་རེད་བ། ང་ཚོའི་གྲངས་ཀ་ག་ཚོད་རེད་འདུག་ཅིག་ལྟ། ཨོ་ཡ། 170ཁ་ལག་ཅིག་རེད་འདུག་བ། ཨ་ནི་མི་ཁ་ཤས་ཀྱིས་མ་གཏོགས་སྒུག་མི་འདུག་ང་ཚོ་དེ་རིང་100%ཡིན་གཅིག་མིན་གཅིག་གྲངས་ཀ་ཅིག་འགྲོ་རེད། 200ལ་ཡར་འགྲོ་ཐུབ་ས་ཨ་རེད། དངོས་གནས་དྲང་གནས། ཨོ་ལེ། ཡང་ཐེངས་དང་པོ་དེ་རེད་བ། དེ་ཡིན་དུས་ང་ཚོ་གི་ཡིན་གཅིག་མིན་གཅིག་འདི་ཡང་གྲངས་ཀ་ཅིག་འགྲོ་ཡག་གི་ཆེད་དུ་ཡང་ཁྱེད་རྣམ་པ་ཚང་མ་གི་འདི་ཇ་གཏོང་མཁན་ཚང་མ་གི་རྒྱབ་སྐྱོར་གི་ཚུལ་དུ་ཨ་ནི་སྒོར་མོ་88ཅིག་བཞག་ཡོད། ཅིག་མཐོང་དང་100%ཐམ་པ་རྗེས་མ་དེ་མཐོང་དུ་དགོས་ཡ་དེ་འདྲ་ཅིག་ཡོད་རེད་བ། གཟུགས་པོ་ལ་མཐོང་ཚར་དུས་ཡིན་ན་རེད། མཐོང་ཁ་དེ་བྲོ་བ་ཡིན་ན་རེད། དཔེ་མི་སྲིད་པ། དེ་ང་ཚོ་གི་ཆེད་དུ་ང་ཚོ་བོད་གི་མཐོང་རྒྱུ་དེ་འདྲ་ཅིག་ཡིན་རེད་བ། ད་ག་ཚོད་རེད་འདུག་ཅིག་ལྟ། ཨོ་ཡ། ད་10ཁ་ལག་ཅིག་དགོས་གི་འདུག་10ཁ་ལག་ཅིག་ཡོད་ན་ལམ་སང་འདི་ཡོང་འགྲོ་གི་འདུག་200། ཨོ་ལེ། གྲངས་ཀ་ཅིག་འགྲོ་རེད། དེ་རིང་ང་ཚོ་ད་ཁྲོམ་ར་ལ་ད་སྔ་ལོ་གཅིག་གི་རིང་གང་ལ་མ་ད་ཁྱབ་ཆེན་པོ་ཤུགས་ཆེན་པོ་བརྒྱབ་ཡོད་རེད། དེ་ནི་ཁ་སང་ཉི་མ་ཁ་ཤས་མཚམས་མ་གཏོགས་དེ་བྱས་ཡོད་མ་རེད། ཇ་དེ། དེ་དཔེ་མི་སྲིད་པ་གི་བྲོ་བ་དེ་ཚོ་ཚང་མ་དགའ་བསུ་ཆེན་པོ་ཐོབ་ཡོད་རེད། ཇ་འདི་ཡིན་ན། ཨོ་ལེ། གཞན་པ་གི་ཇ་ཁ་རུ་ཇ་དེ་འདྲ་འདྲ་གི་མ་རེད། ཇ་འདི་ཡིན་ན་གོང་རྩ་པོ་མ་ཟད་ཨ་ནི་སྤུས་ཀ་ཡག་པོ་དེ་འདྲ་ཅིག་བཞག་ཡོད་པ། ཨོ་ལེ། ཨོ་ལེ། ད་ང་ཚོའི་གྲངས་ཀ་ག་རེ་རེད་ཟེར་ན་འདི་འདྲ་སྤྱི་བཏང་གཅིག་གཏོང་དང་། འདི་དེ་རེད་ཤག་ཇ་འདི་ཡིན་ན་འདི་འདྲ་ཤོག་སྒམ་ཡོད་རེད་བ། ཤོག་སྒམ་ཆེ་བ་དེ་ཤོག་སྒམ་100ཡས་མས་ཅིག་ང་ཚོ་གི་ཡར་བསྐོར་ཡོང་དུས་དེ་འདྲ་100ཡས་མས་ཅིག་བསྐོར་ཐེངས་རེ་ལ་དེ་འདྲ་བྱེད་གི་ཡོད་རེད། དེ་ཡིན་དུས་ད་ཐེངས་ཡིན་ན། དེ་རིང་ང་ཚོ་ད་གཡག་རྔ་ནས་ཚུར་བསྐོར་ཡོང་ར་ཁྲིན་ཏུ་ལ། སང་ཉིན་ཡར་ལྷ་ས་ལ་བསྐོར་ཉིན་དེ་འདྲ་སྒམ་100ཙམ་ཡོད་རེད། དེ་ནང་ལ་བསྐོར་ཐུབ་ན་ཨ་ནི་ང་ཚོ་དཀའ་ལས་སྣེ་གཅིག་ཡོད་མ་རེད། ལམ་སང་དེ་འདྲ་ཅིག་བསྐོར་ཆོག་གི་རེད། གོང་ཚད་ཚང་མ་གཅིག་པ་རེད་བ། དེ་ཆ་ལ་སང་ཉིན་ཞོགས་ཀ་དོ་དགོང་ཉོ་འདུག་གི་ཚང་མ་དེ་ཆ་ལ་བསྐོར་འགྲོ་དེ་ཨ་ནི་ལམ་སང་སྒུག་དགོས་གི་མ་རེད་རེད་བ། ཨོ་ལེ། དེ་ཡིན་དུས་ཚང་མ་གི་ཇ་གཏོང་མཁན་ཚང་མ་གི་འདི་འདྲ་ཅིག་གྲངས་ཀ་ཅིག་སོང་དང་འདི་འདྲ་གཉིས་ཡོད་རེད། 88%ལ་གཉིས་ཡོད་རེད་བ། གཅིག་ཉོ་དུས་གཅིག་སྤྲད་དགོས་རེད། དེ་ཡིན་དུས་ང་ཚོ་གི་སང་ཉིན་ཞོགས་པ་སྔ་མོ་ནས་དེ་ཇ་ཚང་མ་དེ་འདྲ་ཅིག་བསྐོར་འགྲོ་གི་རེད། ལམ་སང་ཡ། བོད་ལྗོངས་ས་མཚམས་རེད། ཨ་ནི་ང་ཚོ་གཙོ་བོ་ད་བོད་ཁོག་ས་ཆ་ཚང་མ་ལ་བསྐོར་ཐུབ་དགོས་རེད་བ། ཨོ་ལེ། དེ་ཡིན་དུས་ཇ་འདི་ཡིན་ན་དངོས་གནས་དྲང་གནས་ཅིག་གོང་ཚད་ཙམ་མ་ཡིན་པ་རེད་བ། སྤུས་ཀ་ཡིན་ན་དཔེ་མི་སྲིད་པ་ངོ་མ་དེ་འདྲ་ཧ་ལས་དགོས། ཁྱེད་རྣམ་པ་ཚོ་མཐོང་ཚར་དུས་ཧ་གོ་གི་རེད་བ། ད་ལག་ལ་འབྱོར་ཚར་དུས་གལ་སྲིད་ཡག་པོ་མི་འདུག་ན་མར་བསྐོར་ཆོག་རེད་བ། ཡག་པོ་མི་འདུག་བསམ་ན། བྲོ་བ་100%ཐམ་པ་ཁག་ཐེག་འགན་ལེན་བྱེད་ཆོག་པ་དེ་འདྲ་གི་བྲོ་བ་ཅིག་ཡིན། ད་གྲངས་ཀ་དེ་རིང་གྲངས་ཀ་ཤོག་སྒམ་100བསྐོར་ཡོང་དུས་ད་སྔ་མང་པོ་ཉོས་ཚར་རེད། དེ་ཡིན་དུས་ང་ཚོ་དྲ་ལམ་སོ་སོ་ནས་ཉོས་ཡོད་པ་མ་ཟད་ཨ་ནི་དེ་འདྲའི་ཚོང་ཁང་དེ་འདྲ་ཁ་ཤས་ནང་ལོགས་ནས་ཡང་དེ་འདྲ་ཉོ་མཁན་མང་པོ་འདུག་བ། དེ་ང་ཚོ་གི་ད་སྔ་ཡང་དེ་འདྲའི་མདོ་དབུས་ཁམས་གསུམ་ཚང་མ་ལ་བརྡ་ཁྱབ་དེ་འདྲ་རྒྱག་ཨ་ནི་ཚོང་ཁང་སོ་སོ་ལ་རྒྱག་ཡ་དེ་འདྲ་མང་པོ་བཟོས་ཡོད་མ་རེད། ཉི་མ་ཁ་ཤས་མཚམས་ནས་བཟོ་གི་རེད། ད་དུང་ཡིན་ན་བརྡ་ཁྱབ་དེ་འདྲ་ཤུགས་ཆེན་པོ་རྒྱག་གི་རེད། ད་100་100་སླེབས་ཚར་ཤག་ཏག་ཏག་20ཡོད་ན་200ཏག་ཏག་རེད་ཤག 200དོ་དགོང་ང་ཚོ་གཅིག་འགྲོ་རེད་བ། ཨོ་ལེ། ཚོང་རྒྱག་ཟེར་དུས་ཡང་ཕར་ཚོང་དེ་དངོས་གནས་དྲང་གནས་རང་གཞན་གཉིས་ཕན་ཚོང་རྒྱག་དགོས་རེད་བ། དེ་ཡིན་དུས་ཡང་ཅིག་དེ་ལ་ལྟ་ཡ་ལྟོ་ཡ་ཡོད་ཡ་དེ་འདྲ་རྒྱག་དགོས་རེད་མ་གཏོགས་ཁ་རུ་ཚོང་དེ་ཤི་མ་ཉལ་རོ་དེ་འདྲ་རྒྱག་མ་རྒྱག་ཡོང་མ་རེད་ལེ། ཨོ་ལེ། མི་ལ་ཡིན་ན་ཚང་མ་གོང་བདེ་བོ་གཏོང་ཐུབ་ཡ་རེད་བ། དེ་རང་གི་ཡིན་ན་ཅིག་ག་རེ་ཟེར་དགོས་རེད། ཕར་གོང་རྩ་པོ་དེ་འདྲ་སྤྲད་ཐུབ་ཡ་དེ་རེད་བ། ཁེ་ཁེ་ཅན་ཅན་ཟེར་ན་དེ་རེད་བ། ཨོ་ལེ། ད་ག་ཚོད་རེད་ད་ཅིག་ད། ད་གྲངས་ཀ་ཁ་ཤས་ཅིག་འགྲོ་གྱིན་ན་དེ་ནི་ཏག་ཏག་རེད་ཤག་ཨོ་ལེ། ས་གནས་དེ་རེད་རེད་རེད། སྐོར་ས་སྦྲག་སྲིད་རེད། སྐོར་ས་སྦྲག་སྲིད་འདི་མགྱོགས་ཤོས་ཀྱི་ནང་ལ་སྐོར་རེད། སྦྲག་སྲིད་མགྱོགས་ཤོས་ཀྱི་ནང་ལ། ཨོ་ལེ། འདི་ས་གནས་འདི་ཡིན་ན་ལོ་མ་ཁྲོམ་ར་ཡོད་རེད་བ། དེ་ན་དེ་རྗེས་དེ་ནས་ཡར་མར་འགྲོ་བསྡད་ཀྱི་ཡོད། ཁྱེད་རྣམ་པ་ཚོ་བརྒྱུད་སྐོར་སླེབས་མི་ཉན་འདུག་ན་ཡང་བརྒྱུད་སྐོར་ཅིག་སླེབས་རོགས། ད་ང་ཚོ་ཁོང་ཅིག་འགྲོ་རེད། སྐད་ཆ་ལས་སླ་པོ་ཅིག་འདྲི། ངས་སྐད་ཆ་བཤད་ཤེས་མ་རེད། དངོས་གནས་བཤད་ཤེས་མ་རེད། མ་རེད། ཡ་ཡ་ཡ། སྐུ་ཚེ་རིང་ཨ། ཡ་ད་ང་ཚོའི་གྲངས་ཀ་ ཡ་ཅི་ཁ་ལག་ཅིག་འགྲོ་དགོས་ཀྱི་འདུག་ཅི་ཁ་ལག་ཅིག་སོང་ཚར་རྗེས་ཨ་ནི་ལམ་སང་འདི་ཉོ་སྒྲུབ་གནང་སྟངས་འདི་རེད་བ། འདི་ཕར་སླེབས་ཚར་རེད་བ། དེ་སླེབས་ཚར་དུས་སྒོར་མོ་88་བྱས་ནས་ཁ་སང་གོང་རྩ་པོ་དེ་འདྲ་ཅིག་བཞག་ཡོད་རེད། ལ་ལ་ཉོ་མ་མྱོང་མཁན་དེ་འདྲ་ཡོད་ན། དེ་རྩ་བ་དེ་འདྲ་ཅིག་ཉོ་རྒྱུ་ཡོད་རེད། འདར་དབྱངས་ཀྱི་ནང་ནས་ཅ་ལག་མང་པོ་ཉོ་མ་མྱོང་གི་ཡོད་ན་གོང་རྩ་པོ་དེ་འདྲ་ཅིག་ཨ་ནི་88། ཁ་ཤས་88་རེད་དེ་ཡོད་རེད་བ། དེ་ཕར་སླེབས་ཚར་རེད་བ། 88་དེ་ད་ནམ་རྒྱུན་ཡིན་ན་འདི་འདྲ་ཆ་གཅིག་ལ་90། 100་དེ་འདྲ་རྐྱང་རྐྱང་དགོས་ཀྱི་རེད། ཁེ་དཔེ་མི་སྲིད་པ་ཡག་པོ་ཚོང་དུ་ཡོད་རེད། 88་ཡིན་ན་གཅིག་ཉོས་ན་གཅིག་སྤྲད་དགོས་རེད་བ། ཇ་འདྲ་ཡིན་ན་ཇ་ཁ་རུ་ཇ་ཐེངས་གཉིས་དེ་འདྲ་མ་རེད་བ། ཨོ་ལེ་ནོམ་པ་ཡིན་ན་ནོམ་པ་ཆེན་པོ་ཡོད་རེད། ས་གནས་དེ་ཕར་སླེབས་ས་དེ་ནི་སྒོར་མོ། སྐད་འཕྲིན་ཡིན་ན་འདྲ། ཨ་ནི་གཞན་པ་བསྐུར་ས་ག་རེ་ཡིན་ན་དེ་ཕར་བསྐུར་ཚར་དུས་ཏག་ཏག་འགྲིག་བསྡད་ཡོད་རེད། ས་གནས་སླེབས་ས་དེ་ན་ཡོད་རེད། ས་གནས་སྟབས་བདེ་པོ་འདི་འདྲ་བྱས། ཨོ་ཁ་པར་ཨང་གྲངས་དེ་ཚོ་ཕར་སླེབས་དགོས་རེད་བ། དེ་ཚོ་ནོར་ཉན་གི་མ་རེད། ཨོ་ལེ། ཨ་ནི་གྲངས་ཀ་ཨོ་ལེ་ད་ང་ཚོས་ཁ་ཤས་ཅིག་སོང་ཚར་གྱི་ཏག་ཏག་འགྲིག་ཤག་གྲངས་ཀ་200་ཏག་ཏག་ཡོང་འགྲོ་གི་འདུག་ཨ་ནི་ཁྱེད་རྣམ་པ་ཚང་མ་གིས་རྡོག་རྩ་གཅིག་སྒྲིལ་ཅིག་གནང་དང་། ཇ་འཐུང་མཁན་ཚང་མ་གིས་ཨ་ནི་ཇ་འདི་འཐུང་དང་། ཇ་གོང་ཆེ་བ་འཐུང་མཁན་ཡིན་ན་འདྲ། ཆུང་བ་འཐུང་མཁན་ཡིན་ན་འཐུང་ཐུབ་ས་ཡོད་རེད་བ། གོང་རྩ་པོ་རེད་བ། ཨོ་ལེ། ཡ་ཁོང་ལ་ཅིག་འདྲི་རེད་བ། ཡ། ལས་སླ་པོ་གི་སྐད་ཆ་དྲིས་ན་ཅི་སྐྱོན་མ་རེད་ལེ། ད། ཡ་ཨ་ནི་ག་ཚོད་རེད་ད་ཅིག་ད། ཡ་ད་ཅི་ཁ་ལག་ཅིག་འགྲོ་དགོས་ཀྱི་འདུག་ཅི་ཁ་ལག་ཅིག་སོང་ཚར་རྗེས་ཨ་ནི་ང་ཚོ་ལམ་སང་200་རེད་ཤག་ཡ་ཁྱེད་རྣམ་པ་ཚང་མ་གི་འདི་དང་པོ་དེ་ག་རེ་རེད་ཟེར། འདི་ལོ་མ་ཁྲོམ་ར་ཡོད་རེད་བ། དེ་རྗེས་དེ་ན་ཡོད་རེད། ཨོ་ལེ། ཨ་ནི་ཁྱེད་རྣམ་པ་ཚོ་ག་རེ་ཟེར། 境外中心。 境外中心དེ་ཟེར་དགོས་མ། ཁོང་རྣམ་པ་ཚོ་ཤེས་རེད། ཡ། ད་ང་ཚོའི་གྲངས་ཀ་ཁ་ཤས་ཅིག་མ་གཏོགས་བསྡད་ཡོད་མ་རེད། ཨ་ནི་དེ་ཕར་ཅིག་སླེབས་དང་ཏག་ཏག་འགྲིག་བསྡད་ཡོད་རེད། 200་ཏག་ཏག་སླེབས་འགྲོ་གི་འདུག་དོ་དགོང་། དོ་དགོང་ང་ཚོ་ཡིན་གཅིག་མིན་གཅིག་200་ཅིག་སོང་ཚར་དུས་ཨ་ནི་ལས་ཀ་ཆེན་པོ་གཅིག་འགྲིག་ཚར་ཡོད་རེད་བ། ཨོ་ལེ། ཨ་ནི་ཁྱེད་རྣམ་པ་ཚང་མ་གི་ཇ་འཐུང་གི་ཚང་མ་གོང་ཧ་ལས་པ་རྩ་པོ་དེ་འདྲ་ཅིག་བཞག་ཡོད་རེད་བ། ནམ་རྒྱུན་ད་ང་ཚོ་དབྱར་ཁ་དེ་ཚོ་ལ་ཇ་འཐུང་དུས་ཅིག་སེམས་ལྷོད་ལྷོད་འདྲ་ཅིག་ཇ་ཅིག་བཏུང་དང་། ཨོ་ལེ་དེ་འདྲ་ཅིག་འདུག་དུས་ལས་ཀ་མང་པོ་ཁ་ཤས་ལས་དགོས་རེད་བ། ལས་ཀ་ལས་དུས་ཨ་ནི་དཀའ་ལས་ཁག་ཡོང་གི་རེད་བ། དཀའ་ལས་ཁག་ཡོང་དུས་ཇ་མ་འཐུང་ན་ཨ་ནི་གཟུགས་པོ་དེ་ཡོང་གི་མ་རེད་བ། དེ་ཡིན་དུས་ཆུ་ཁོལ་ནང་ལ་དེ་འདྲའི་ནང་ལ་འབྲི་མ་25་ཡོད་རེད། གཅིག་ཉོས་ན་གཅིག་སྤྲད་དགོས་རེད། དེ་ནས་འདི་འདྲ་གཉིས་ལ་བསྡོམས་པས་50་ཡོད་རེད། ཤོག་གུ་50་ཡོད་རེད། ཤོག་གུ་རེ་རེ་དེ་ཉི་མ་རེ་རེ་100་100་བེད་སྤྱོད་བཏང་ཆོག་རེད། ཞོགས་པ་སྔ་མོ་ནས་ཡར་ཚ་ཐང་ནང་ལ་ཆུ་ཁོལ་ནང་ལ་བཞག་ཚར་བ་འདི། དེ་ནས་ཁྱོད་རང་བེད་སྤྱོད་བཏང་ཆོག་གི་རེད། བྲོ་བ་དེ་ང་ཚོ་ནམ་རྒྱུན་འཐུང་བསྡད་ཡ་གཅིག་ལྟོས་དང་དེ་བྲོ་བ་རྡོར་ཡོང་ཡ་ཡོད་མ་རེད། ངོ་མ་བོད་ཇ་དེ་འདྲའི་བྲོ་བ་ཤུགས་ཆེན་པོ་ཡོད་རེད། བྲོ་བ་གཟུགས་པོ་ཁ་ལ་འཐུང་ན་ཡང་ཅིག་ག་རེ་ཟེར་དགོས། ངལ་གསོ་ཡོང་ཐུབ་ཡ་དེ་འདྲ་ཡོང་མི་ཡོང་མེད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་ཉོ་སྒྲུབ་གནང་མཁན་ཚང་མ་གི་ཅིག་ཉོས་དང་དཔེ་ཡག་པོ་ཡོད་རེད་བ། ད་ག་རེ་ཟེར། 光学喝的话有什么好处？ དེ་ཕལ་ཆེར་དེ་ག་རེ་ཟེར་དགོས་རེད། དེ་ང་ཚོ་གི་མིང་ཟེར་ན་ཡང་ཟེར་གྱི་མ་རེད་ལེ། སོ་སོ་ད་ནམ་རྒྱུན་དེ་འདྲའི་ཇ་མང་པོ་འཐུང་ཚར་དུས་གཟུགས་པོ་སྟོབས་རྒྱས་ཡ་དེ་ཚོ་ནུས་པ་དངོས་པོ་ཡོད་རེད། དེ་ཁོ་མིང་རེད་ཡོད་མ་རེད་བ། ཁོ་རང་ཇ་གི་ནུས་པ་དེ་100%་ཡོད་རེད་བ། ལྷག་པར་དུ་ང་ཚོ་བོད་ཇ་རེད་ཚར་དུས་བོད་ཇ་འདི་འདྲའི་ཇ་འདི་འདྲའི་བཙོང་དུ་ཁོའི་བྲོ་བ་ཅན་ང་མ་གཏོགས་ཡོད་མ་རེད། ཐད་གཏོང་འདི་ནང་ལ་ད་ང་རང་གི་བཟོས་ཡོད་རྒྱུ་ཇ་འདི་འདྲ་བོ་འདྲ་བོ་འདྲ་དེ་འདྲའི་ཁྲོམ་ར་སྒང་ལ་དོན་ཡོང་ཡ་གཅིག་ཡོད་མ་རེད། འདི་ཇ་དེ་ང་མ་གཏོགས་དེ་བཙོང་སྡོད་ཡ་ཡོད་མ་རེད། དངོས་གནས་ཡོད་མ་རེད། ལྷག་པར་དུ་འདི་ད་ཇ་འདི་བྲོ་བ་སྡུག་སུ་མང་པོ་ཡོད་རེད་བ། འདི་ཚོ་ཡིན་ན་ཅིག་གོང་ཚད་འདི་རྩ་ཡིན་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དངོས་གནས། དེ་ཡིན་དུས་ཁྱེད་རྣམ་པ་ཚོ་ད་ནི་ད་ལྟ་གཅིག་གཉིས་དང་དངོས་གནས་དྲང་གནས་ཅིག་ཧ་ལས་པ་དེ་འདྲའི་ཁེ་སྐྱེད་ཡག་པོ་ཐུབ་ས་ཡོད་རེད་བ། ཨོ་ལེ། ད་ཅི་ད་དུང་ཅི་ཁ་ལག་ཅིག་འགྲོ་དགོས་འདུག་ཅི་ཁ་ལག་ཅིག་སོང་ཚར་དུས་ཨ་ནི་ཏག་ཏག་འགྲིག་ཤག་ཨོ་ལེ། 可以泡着喝吗ཟེར། ཆོག་རེད་ཆོག་རེད། ཏག་ཏག་འགྲིག་བསྡད་ཡོད་རེད། སྒོར་མོ་88་བྱས་ནས་གཉིས་བཞག་ཡོད། ཁོང་རྣམ་པ་ཚོ་ལ་ལ་ཧ་གོ་མི་ད་ལེ། འདི་འདྲ་གཅིག་ཉོས་ན་གཅིག་སྤྲད་དགོས་རེད། འདི་འདྲ་གཉིས་ཡོད་རེད། གཅིག་ཉོས་ན་གཅིག་སྤྲད་དགོས་རེད། འདི་ཡིན་ན་ཧ་ལས་པ་ནོམ་པ་ཆེན་པོ་ཡོད་རེད། འདི་འདྲ་རེ་རེ་ནང་ལ་25་རེད། བསྡོམས་པས་50་ཡོད་རེད། 50་འདི་འདྲ་ཆུང་བ། དེ་ནས་འདི་རེ་རེ་ཉི་མ་རེ་རེ་ལ་ཞོགས་པ་སྔ་མོ་ནས་ཚྭ་འདམ་ཇ་དེ་ནས་600་ཟེར་ཡག་འདྲ་ཚང་མ་བཟོ་ཆོག་གི་རེད། འདི་གཅིག་བཟོས་དང་དཔེ་ཡག་པོ་ཡོད་རེད། ཇ་དེ་སྟབས་བདེ་པོ་སྐྲག་མོ་ཡོད་རེད། ད་ང་ཚོ་ཇ་ནམ་རྒྱུན་སྐྲག་དེ་ཚོ་ཐལ་ཆ་རྒྱག་ཡོང་ཡག་འདུག་བ། དེ་ཚོ་ཡོད་མ་རེད། ཐད་ཀར་འདི་ཁོ་རང་གི་བྲོ་བ་དེ་མ་གཏོགས་ས་ལ་མངོན་ཐུབ་གི་མ་རེད། འདྲ་མི་འདྲ་ཐལ་ཡ་སི་མི་འདྲ་ཇ་སྙིགས་ཟེར་ཡག་འདྲ་དེ་ཚོ་ཡོད་མ་རེད། དངོས་གནས། ཉོ་ཐུབ་གི་མ་རེད། ད་ཡང་ན་ང་ནང་ལོགས་མ་གཏོགས་ཉོ་ཐུབ་གི་མ་རེད་བ། ཨོ་ཡ། ཨ་ནི་ཁྱེད་རྣམ་པ་ཚོས་ད་གྲངས་ཀ་ཁ་ཤས་ཅིག་སོང་ཚར་རྗེས་དེ་ནི་ང་ཚོས་ཏག་ཏག་འདྲ་ཡི་ཤག་200་ཏག་ཏག་ཡོང་འགྲོ་གི་འདུག་དོ་དགོང་དཔེ་ཡག་པོ་ཡོང་ད་ལེ། ང་ཚོས་ཇ་དེ་ད་ད་སྔ་ག་རེ་ཟེར་དགོས་རེད། ཁྲོམ་ར་ལ་ད་ཅིག་མ་སྤེལ་ནས་ཉི་མ་ཁ་ཤས་ཅིག་མ་གཏོགས་འགྲོ་གི་མི་འདུག་བ། དེ་ཡིན་དུས་ལ་ལ་འཐུང་ཚར་མཁན་མང་པོ་ཡོད་རེད། ཚང་མ་ཧ་ལས་པ་གདེང་འཇོག་དཔེ་མི་སྲིད་པ་ཡག་པོ་ཐོབ་འདུག་དེ་འདྲའི་ཇ་མར་བསྐོར་ཡོང་ཡ་དེ་འདྲའི་ད་སྔ་གཅིག་མཐོང་མ་སོང་བ། ཚང་མ་ཇ་ཡག་པོ་འདུག་ཟེར། ད་རུང་ཡིན་ན་ཉོ་དགོས་ཟེར་མཁན་རྐྱང་རྐྱང་རེད། དངོས་གནས་དྲང་གནས་འདི་འདྲ་མང་པོ་ཅིག་གིས་ང་ཚོ་ཡང་ངོ་ཤེས་པ་མང་པོ་ཅིག་ག་འཐུང་གི་འདུག་དཔེ་མི་སྲིད་པ་ཞིམ་པོ་འདུག་ཟེར། ད་ཇ་དེ་སོ་སོ་ཅིག་ལྟོས་དང་། ཞིམ་པོ་མི་འདུག་ན་མར་བསྐོར་ཡོང་ཆོག་རེད་བ། ཨོ་ལེ། ཏག་ཏག་འདྲ་ཤག་ཨ་ནི་ཁྱེད་རྣམ་པ་ཚང་མ་གི་འདི་ག་ཚོད་རེད་ད་ཅིག་ད། ཡ། ད་དུང་ཁ་ཤས་ཅིག་འགྲོ་དགོས་ཀྱི་འདུག་ཁ་ཤས་ཅིག་གྲངས་ཀ་ཁ་ཤས་ཅིག་སོང་ཚར་རྗེས་ནི་ང་ཚོ་ཏག་ཏག་འདྲ་ཤག་ཨོ་ཡ། ཁྱེད་རྣམ་པ་ཚང་མ་ཇ་གཏོང་མཁན་ཚང་མ་གི་འདི་ཇ་འདི་གཅིག་གཏོང་ད། དེ་ནས་ང་ཚོས་གི་100%རྗེས་མ་འདི་ཇ་དེ་འཐུང་འགྲོ་ཡ་འདྲ་ལབ་འགྲོ་གི་རེད། 100%་ཇ་དེ་ལ་སྤུས་ཀ་ཡོད་རེད་བ། དེ་ཡིན་དུས་གོང་ཚད་ཡང་འཚམ་པོ་རེད་དེ་ཡོད་རེད། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་ཇ་གཏོང་མཁན་ཚང་མ་གི་ད་ཐེངས་བྲོ་བ་མི་རེ་རེ་རེ་དེ་ད་དཔེ་མི་སྲིད་པ་ཡག་པོ་ཡོད་རེད་བ། ཡ། ད་གྲངས་ཀ་ཁ་ཤས་ཅིག་འགྲོ་དགོས་འདུག་གཅིག་ད་དང་པོ་ང་ཚོ་འདི་གྲངས་ཀ་ཁ་ཤས་ཅིག་འགྲོ། དེ་འདི་ནས་ཕར་ཅིག་འགྲོ། འདི་ནས་ཕར་འགྲོ་ས་ལ་སྤྱིར་བཏང་ཡིན་ན་ཚ་པོ་འདྲ་ཡོད་ས་རེད་རེད་བ། ད་ག་ཚོད་རེད་ད་གཅིག་ད། ཡ། ད་10་ཁ་ལག་ཅིག་འགྲོ་དགོས་འདུག 10་ཁ་ལག་ཅིག་སོང་ཚར་རྗེས་ནི་ང་ཚོས་100%གི་ལམ་སང་ཏག་ཏག་འདྲ་ཤག་ཨོ་ལེ། དེ་ཡིན་དུས་ཁྱེད་རྣམ་པ་ཚང་ག་རེ་ཟེར། ཨོ་ཡ། སུ་རེད་དེ། དེར་སྐད་ཆ་ཅིག་དྲིས། སུ་ལ། ཁོར་སྐད་ཆ་ཅིག་དྲིས། ཁྱེད་ལ། ཁོར་སྐད་ཆ་ཅིག་དྲིས། ས་ག་དེ། སུས་དྲིས། མ་ཟེར་མ་ཟེར་མ་ཟེར། ཚེ། ཁོང་ལ། ཡ། ཁོང་ལ་སྐད་ཆ་ཅིག་དྲིས་སོང་ད། བཀྲ་ཤིས་བདེ་ལེགས། ཡ། དེ་འདྲ་ལབ་ཉན་གི་མ་རེད་བ་ལ། དེ་ཁོང་གི་མི་དགོས་ཟེར་གྱི་འདུག་བ། ཨོ་ཡ་ཡ། སྐུ་ཚེ་རིང་། ཁོང་སྤྲང་མོ་གནོང་ད་ལེ། ངོ་མ་འདྲ། ཡ། ཨ་ནི་ང་ཚོས་ཇ་དེ་ཞབས་ཏོ་བ་ལ་བཞག་ཡོད་རེད་བ། ཨ་ནི་ཁྱེད་རྣམ་པ་ཚང་མ་གི་ཉོ་སྒྲུབ་གནང་མཁན་ཚང་མ་གི་མགྱོགས་པོ་བྱས་ཉོས་དང་མ་གཏོགས་ཡང་ང་ཚོས་ནམ་རྒྱུན་ཡང་ཇ་ཐེངས་མ་ག་ཚོད་ཡོད་ཧ་གོ་གི་མ་རེད་ལ། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་དེ་ད་ཐེངས་ཡིན་ན་ད་ཡང་ནང་ནས་ཡང་གོང་རྩ་པོ་དེ་འདྲ་ཅིག་ཁ་ཤས་ལ་སྒོར་མོ་88་དགོས་མི་འདུག་ཁ་ཤས་ཅིག་ལས་སླ་པོ་དེ་འདྲ་ཉོ་ཡ་འདུག་བ། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་ཇ་ཉོ་མཁན་ཚང་མ་གི་འདི་ན་ཤིང་རྟ་སེར་པོ་འདུག་བ། ཨོ་ལེ། དེ་ཕར་སླེབས་ཚར་བ། ཨ་ནི་འདི་ཇ་དེ་ཕར་སླེབས། དེ་ནས་སྒོར་མོ་དེ་སླེབས་དང་ཏག་ཏག་འགྲིག་བསྡད་ཡོད་རེད། ཨོ་ལེ། ཡ། ད་ཁྱེད་རྣམ་པ་ཐད་གཏོང་ནང་གསན་གཟིགས་གནང་མཁན་1000་ཡས་མས་ཅིག་འདུག་བ། ཇ་འཐུང་མཁན་ཡོད་ན་དྲུག་དྲུག་ཅིག་རྒྱབ་དང་། སྤྱིར་བཏང་ཇ་འཐུང་མཁན་ག་ཚོད་འདུག་ཅིག་ལྟ་ཨ། ང་ཚོའི་ཐད་གཏོང་ནང་ལོགས་ལ། ཨོ། ཇ་འཐུང་མཁན་ཚང་མ་དྲུག་དྲུག་དྲུག་ཅིག་རྒྱབ་ཤོག་ཡ། འདི་ན་ཁ་ཤས་ཅིག་བསྡད་ཡིན་ད་ལོ། ཨོ་ཡ། དེ། ཁ་ལག་ཟིན་འདུག་ཁོང་རྣམ་པ་ཚོས། ཡ། མང་པོ་འདུག་བ། གཅིག་གཉིས་གསུམ་ལྔ། ཨོ་ཡ། ཨ་ནི། མང་ཕལ་ཆེར་དེ་གི་ཇ་རྐྱང་རྐྱང་འཐུང་འདུག་རེད་ལེ། ཐད་གཏོང་ནང་གསན་གཟིགས་གནང་མཁན་མང་ཕལ་ཆེར་གི། ཨོ་ཡ། ཨ་ནི་ཁྱེད་རྣམ་པ་ཚོས། སྐར་མ་2་ལ་འཇོག་གི་ཡིན། སྐར་མ་2་བཞག་ཚར་རྗེས་དེ་ནི་མར་ལེན་འགྲོ་གི་ཡིན་རེད་བ། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་ཉོ་སྒྲུབ་གནང་བསམ་མཁན་ཡོད་ན་མགྱོགས་པོ་བྱེད་རེད་བ། དེ་ནི་མགྱོགས་པོ་བྱས་ནས་ཇ་ཉོས་མ་གཏོགས་དེ་ང་ཚོ་སྐར་མ་2་ཚར་ནས་མར་ལེན་འགྲོ་གི་ཡིན། ཇ་ཉོ་སྒྲུབ་གནང་སྟངས་དེ་འདི་ཞབས་ཏོ་བ་ལ་ཤིང་རྟ་སེར་པོ་འདུག་བ། དེ་སླེབས་ཚར་རྗེས་ནི་18%ཀྱི་ཕར་སླེབས་དང་ཏག་ཏག་འདྲེས་བསྡད་ཡོད་རེད། ས་གནས་དེ་ཕར་བདམས་རོགས། ཤོག་གུ་གཉིས་ཡོད་རེད། དེ་ནི་གཉིས་ཀ་ལ་50་ཡོད་རེད། ཤོག་གུ་ཆུང་བ་50། འོ་ལེ། དེ་ཉི་མ་རེ་རེ་ལ་བེད་སྤྱོད་རེ་རེ་བཏང་ཆོག་གི་རེད། འོ་ལེ། ཤོག་གུ་50་ཉི་མ་རེ་བེད་སྤྱོད་རེ་བཏང་ཡོང་དུས་ཟླ་བ་2་ས་ལ་ཕལ་ཆེར་བེད་སྤྱོད་བཏང་ཆོག་གི་འདུག་འོ་ཡ། ཨ་ནི་ཁྱེད་རྣམ་པ་ཚང་མ་དེ་གྲངས་ཀ་ད་ཁ་ཤས་ཅིག་འགྲོ་གིན་དེ་ཏག་ཏག་འདྲ་ཡི་འདུག་འོ་ལེ། དེ་ཉོ་བསམ་མཁན་ཡོད་ན་གསུམ་ཟེར་དུས་མར་ལེན་འགྲོ་གི་ཡིན་རེད་བ། འོ་ཡ། ཨ་ནི་ཁྱེད་རྣམ་པ་ཚོ་ཉོ་བསམ་མཁན་ཡོད་ན་གོང་ཚད་ད་18%གཅིག་ཉོས་ན་གཅིག་སྤྲད་གི་རེད་བ། དེ་རེད། ཨ་ནི་ཁྱེད་རྣམ་པ་ཚོས་དྲང་ཐུབ་པའི་ཡོད་ཀྱང་རེ་བའི་དོགས་སེ། ལགས་སོ་ལགས་སོ། བཀའ་དྲིན་ཆེ། དེ་ནི་སྐར་མ་2་ཚར་ནས་མར་ལེན་འགྲོ་གི་ཡིན། ཁྱེད་རྣམ་པ་ཚོ་ཉོ་སྒྲུབ་གནང་སྙིང་ཡོད་ན་མགྱོགས་པོ་བྱས་ནས་ཉོ་སྒྲུབ་ཅིག་གནང་རོགས། འདི་ནི་ཕར་འགྲོ་ས་འདི་ནི་ཡ་དེ་གཅིག་འགྲོ་དང་པོ། ཡ་འདི་ནི་ཕར་གཅིག་འགྲོ་རེད་དང་པོ། ཡ་ང་ཚོ་དང་པོ་འདི་ནི་ཕར་གཅིག་འགྲོ། ནམ་ལ་ཉི་མ་གཅིག་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ས་དེ་ན་པོ་ཏ་ལ་ཆུ་ཟིལ་པ་ནི་ཁ་འབྱུང་གི་སོ། ཙི་དུ།